Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པ་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགོད་ཅིག་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་རྒྱལ་སྤྱིའི་གྲོས་མཐུན་འདི་ནས་ཨ་མི་རི་ཀས་ཕྱིར་འཐེན་གནང་རྒྱུ་གསལ་བསྒྲགས་གནང་ཡོད་པའི་སྐོར་དང་། ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་མིའི་ཚོགས་ཆུང་ཞིག་བཞུགས་སྒར་དུ་ཕེབས་ཏེ་བོད་དོན་རྒྱབ་སྐྱོར་སྐྱོན་བརྗོད་གནང་བའི་གནས་ཚུལ་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་2017ལོའི་བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་ལས་དོན་སྙན་ཐོ་འདི་གསལ་བསྒྲགས་གནང་བའི་གནས་ཚུལ་དང་། དེ་མིན་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་དང་རྒྱལ་སྤྱིའི་ཡུལ་ཁག་དང་མཉམ་དུ་བཞག་པའི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་དེར་སྐྱོན་ཆ་ཆེན་པོ་ཡོད་ལུགས་གསུངས་ཏེ། ཨ་མི་རི་ཀས་གྲོས་མཐུན་དེ་ནས་ཕྱིར་འཐེན་གནང་རྒྱུ་གསལ་བསྒྲགས་གནང་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་འགའ་ཞིག་གིས་སྲིད་འཛིན་ཊམ་གྱི་ཐག་གཅོད་འདི་ཡིས་དཀྱིལ་ཤར་མངའ་ཁུལ་གྱི་བདེ་འཇགས་དཀྲུག་རྐྱེན་བྱེད་སྲིད་པའི་བློ་འཚབ་ཡང་གནང་གི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་གྱི་གྲོས་མཐུན་འདི་ལ་མངོན་གསལ་ཅན་གྱི་སྐྱོན་ཆ་ཆེན་པོ་འདུག་ཅེས་གསུངས་ནས། ཨ་མི་རི་ཀས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདི་ནས་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་དེ་གནང་ཡོད་པ་རེད། The Iran deal is defective at its core. ཨི་རན་གྱི་གྲོས་མཐུན་འདི་ལ་རྩ་བ་ནས་སྐྱོན་ཆ་ཆེན་པོ་འདུག་གལ་སྲིད་ང་ཚོས་ཐག་གཅོད་ཅིག་མ་བྱས་པ་ཡིན་ན་མཇུག་འབྲས་ཇི་ཡོང་ཚང་མས་ཤེས་གསལ་རེད། དེར་བརྟེན་ངས་དེ་རིང་ཨ་མི་རི་ཀས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདི་ནས་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་བྱེད་ཀྱི་ཡོད། From the Iran nuclear deal. སྲིད་འཛིན་ཊམ་གྱིས་ཕྱི་ལོ་2015ལོའི་གྲོས་མཐུན་འདིའི་ཆ་ཤས་སུ་དམ་དྲག་བཀོད་འདོམས་བྱས་ཡོད་པ་དེ་དག་ཀྱང་བསྐྱར་དུ་བཀོད་འདོམས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། Today's action དེ་རིང་གི་ཐག་གཅོད་འདི་ཡིས་བརྡ་འཕྲིན་གསལ་པོ་ཞིག་གཏོང་གི་ཡོད་པ་དེ་ནི། ང་ཚོ་ཨ་མི་རི་ཀས་ཁ་སྟོང་པས་ཉེན་བརྡ་གཏོང་གི་མ་རེད། ངས་ཁས་ལེན་བྱས་པའི་སྐབས་ལ་དེ་ལག་ལེན་བསྟར་གྱི་ཡོད། འོན་ཀྱང་ཨི་རན་གྱི་ནང་ལ་སྲིད་འཛིན་ཧ་སན་རུ་ཧ་ནི་ཡིས་ཨི་རན་གྱིས་གྲོས་མཐུན་འདིའི་ནང་ལ་མུ་མཐུད་ནས་སྡོད་རྒྱུར་གྲ་སྒྲིག་ཡོད། འོན་ཀྱང་གལ་སྲིད་གྲོས་མོལ་དེ་དག་ལམ་ལྷོང་མ་བྱུང་བ་ཡིན་ན། ཁོང་ཚོའི་རྡུལ་ཕྲན་ལས་གཞི་དེ་དག་བསྐྱར་དུ་འགོ་འཛུགས་བྱེད་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། སྲིད་འཛིན་ཧ་སན་རུ་ཧ་ནི་ཡིས། ཨི་རན་གྱི་རྡུལ་ཕྲན་ནུས་ཤུགས་ཀྱི་སྒྲིག་འཛུགས་ལ་གལ་སྲིད་དགོས་མཁོ་བྱུང་བ་ཡིན་ན་ལས་དོན་བྱེད་རྒྱུར་གྲ་སྒྲིག་བྱེད་དགོས་པའི་བཀའ་ཁྱབ་བཏང་ཡོད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཁག་གིས་ཀྱང་སྲིད་འཛིན་ཊམ་ལ་གྲོས་མཐུན་འདི་ནས་ཕྱིར་འཐེན་མ་གནང་རྒྱུར་འབོད་སྐུལ་གྱི་འབད་བརྩོན་མཐའ་མ་ཞིག་གནང་ཡོད་པ་རེད། དབྱིན་ཇིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་བོ་རིས་ཇོན་སན་གྱིས་སྲིད་འཛིན་ཊམ་གྱི་མཐུན་ཕྱོགས་བརྙན་འཕྲིན་ལས་རིམ་Fox and Friends གྱི་ལས་རིམ་ཐོག་ལ་འབོད་སྐུལ་དེ་གནང་ཡོད་པ་རེད། But you've got to do that without ང་ཚོས་གྲོས་མཐུན་འདི་ནས་ཕྱིར་འཐེན་བྱེད་རྒྱུ་ཡོད་མ་རེད། གལ་སྲིད་དེ་བྱས་པ་ཡིན་ན་མཇུག་འབྲས་ཇི་ཡོང་ལ་ལན་འདེབས་ཤིག་ཀྱང་བྱེད་དགོས་ཀྱི་རེད། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གཞིར་ཚོད་འཛིན་བྱེད་རྒྱུར་དམིགས་པའི་གྲོས་མཐུན་འདི་ལ་ཨ་མི་རི་ཀ་དང་དབྱིན་ཇི། ཧྥ་རན་སི། ར་ཤི་ཡ་དང་འཇར་མ་ནི། དེ་བཞིན་རྒྱ་ནག་བཅས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་འཐུས་མི་རྒྱལ་ཁབ་ལྔ་ཡིས་མཚན་རྟགས་བཀོད་ཡོད་པ་རེད། སྲིད་འཛིན་ཊམ་གྱིས་གྲོས་མཐུན་འདི་ནས་ཕྱིར་འཐེན་གནང་དགོས་དོན་གཙོ་བོ་དེ་ནི་གྲོས་མཐུན་འདིའི་ནང་ལ་སྐྱོན་ཆ་ཆེ་ཤོས་སུ་ལོ་ངོ་10ཡི་རྗེས་སུ་ཨི་རན་གྱིས་རྡུལ་ཕྲན་མཚོན་ཆའི་ལས་གཞིའི་ཆ་ཤས་འགའ་ཞིག་བསྐྱར་དུ་འགོ་འཛུགས་བྱེད་ཆོག་གི་ཡོད་པའི་སྐྱོན་དེ་དང་། དེ་བཞིན་གྲོས་མཐུན་འདི་ཡིས་ཨི་རན་གྱི་དྲག་འཐབ་པའི་ཚོགས་པ་ཁག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་གནད་དོན་དེ་ཐག་གཅོད་བྱས་མེད་པ་དང་། ཨི་རན་གྱི་མེ་ཤུགས་འབར་མདེལ་གྱི་ལས་གཞི་དེར་ཡང་ཚོད་འཛིན་བྱེད་ཀྱི་མེད་པ་བཅས་ནི་གྲོས་མཐུན་འདིའི་སྐྱོན་ཆ་ཡིན་པས། དེ་དག་ལ་ལེགས་བཅོས་ཀྱི་འགྱུར་བ་མ་བཏང་ཚེ་ཨ་མི་རི་ཀས་ད་ལྟའི་གྲོས་མཐུན་འདི་ལ་མོས་མཐུན་མེད་ཅེས་གསུངས་ཡོད་པ་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཁག་གིས་བསམ་ཚུལ་བྱས་ན། གལ་སྲིད་ཨ་མི་རི་ཀས་གྲོས་མཐུན་འདི་ནས་ཕྱིར་འཐེན་བྱས་པ་ཡིན་ན། གྲོས་མཐུན་འདི་མུ་མཐུད་ནས་གནས་རྒྱུ་ཁག་པོ་ཡིན་པ་དང་། ཨི་རན་གྱིས་ཀྱང་གྲོས་མཐུན་འདི་ནས་ཕྱིར་འཐེན་བྱས་ཚེ། མཐའ་མ་ཨི་རན་ལ་རྡུལ་ཕྲན་མཚོན་ཆ་ཞིག་ཐོབ་སྲིད་པའི་ཉེན་ཁ་ཡོད་པ་དང་། ཨ་མི་རི་ཀས་གྲོས་མཐུན་ནས་ཕྱིར་འཐེན་བྱེད་རྒྱུའི་ཐག་གཅོད་འདི་ཡིས་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་དེ་དག་གི་ཐོག་ལ་ཡང་ཤུགས་རྐྱེན་ངན་པ་བྱེད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཡང་བོད་དོན་གྱི་གནས་ཚུལ་ཐོག་མ་འདི་ལ། ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་འཐུས་མི་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཕེབས་ཡོད་པ་ལྟར། ཁ་སང་གཟའ་མིག་དམར་གྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་གྲོས་ཚོགས་སྐུ་ཚབ་འཐུས་མི་རྣམ་པ་ཚོ་ལ་མཇལ་འཕྲད་གནང་བ་དང་། དེ་ནང་བཞིན་མཇལ་དར་སྒྲོན་གནང་སྟེ། བོད་ཀྱི་ཡུ་རོབ་ཀྱི་ནང་ལ་བོད་དོན་ཐོག་ལ་རྒྱུན་རིང་རྒྱབ་སྐྱོར་གནང་མཁན་ཚོ་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་དང་། བཀའ་སློབ་ཡང་གནང་ཡོད་པ་རེད། ཡང་དེའི་སྔོན་དུ་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་འཐུས་མི་ཚོགས་ཆུང་དེ་ལ་འཚམས་འདྲིའི་མཛད་སྒོ་ཞིག་གི་ཐོག་ལ་ཡུ་རོབ་གྲོས་ཚོགས་ཀྱིས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཁས་ལེན་བསྐྱར་བརྗོད་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་ངོས་ནས་ཁོང་ཚོ་རྣམས་ལ་ཐུགས་རྗེ་ཆེ་ཞུས་གནང་བའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། དེ་ཡང་ཡུ་རོབ་སྤྱི་མཐུན་གྱི་རྒྱལ་ས་སྦྲ་སེལ་སུ་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ཞབས་བཀྲ་ཤིས་ཕུན་ཚོགས་ལགས་ཀྱི་གོ་སྒྲིག་འོག་ལ། རྒྱུན་རིང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཐོ་མཱ་སི་མན་དང་། སྐུ་ཞབས་ཁ་ས་པ་སུ་གུར་དང་། དེ་བཞིན་སྐུ་ཞབས་ར་མོན་ཐྲེ་མོ་ས་བཅས་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་འཐུས་མིའི་ཚོགས་ཆུང་ཞིག་བཞུགས་སྒར་དུ་ཆེད་མངགས་འཚམས་གཟིགས་སུ་ཕེབས་ཡོད་པ་དང་། ཕྱི་ཚེས་7གྱི་ཉིན་མོ་བོད་མིའི་སྒྲིག་འཛུགས་ཀྱིས་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་གསུམ་ལ་དགའ་བསུའི་འཚམས་འདྲིའི་མཛད་སྒོ་ཞིག་གོ་སྒྲིག་གནང་བ་དེའི་ཐོག་ལ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་རེས་འདིར་ཕེབས་བཞུགས་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་རེ་རེ་བཞིན་ངོ་སྤྲོད་དང་། ཁོང་རྣམ་པས་བོད་དོན་གྱི་ཐོག་ལ་རྒྱུན་རིང་རྒྱབ་སྐྱོར་གནང་དང་གནང་བཞིན་པའི་སྐོར་ལ་འགྲེལ་བཤད་གནང་ཡོད་པ་རེད། Your presence here means a lot. ཁྱེད་རྣམ་པ་འདིར་ཆེད་མངགས་ཕེབས་པ་དེ་ལ་སྙིང་དོན་གལ་ཆེན་ཧ་ཅང་ཆེན་པོ་ཡོད། ཁྱེད་རྣམ་པ་འདིར་ཆེད་མངགས་ཕེབས་པ་འདི་ཡིས་བོད་ཀྱི་ནང་ལ་ བོད་མི་ཚོ་ལ་རེ་བ་དང་དྲང་བདེན། རང་དབང་གི་བརྡ་འཕྲིན་ཤུགས་ཆེན་ཞིག་གཏོང་གི་ཡོད། Tibet is under occupation. Tibetans are repressed. They are suffering and they are in prison. བོད་ནི་རྒྱ་ནག་གི་བཙན་བཟུང་འོག་ཡོད་པས། བོད་མི་རྣམས་བཙན་གནོན་དང་བཙོན་འཇུག་སོགས་ཀྱི་དཀའ་སྡུག་གནས་སྟངས་འོག་ལ་ཡོད་བཞིན་པ་རེད། དེ་བཞིན་བོད་མི་152་ཀྱིས་རང་ལུས་མེར་སྲེག་གནང་ཡོད། ཁོང་ཚོ་ཁྱེད་རྣམ་པ་ལྟ་བུའི་རྒྱབ་སྐྱོར་གྱི་རེ་སྒུག་བྱེད་བཞིན་ཡོད། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཡུ་རོབ་སྤྱི་མཐུན་དང་ཡུ་རོབ་གྲོས་ཚོགས་ཀྱིས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་གྲོས་ཆོད་མང་ཤོས་བཞག་ཡོད་པར་ཐུགས་རྗེ་ཆེ་ཞུས་གནང་སྟེ། ད་དུང་ཡང་དབུ་མའི་ལམ་གྱི་ཐབས་ཇུས་དང་བོད་རྒྱ་ཞི་མོལ་ལ་རྒྱབ་སྐྱོར་ཤུགས་སྣོན་གནང་བའི་རེ་བ་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། Our policy is the middle way approach. ང་ཚོའི་སྲིད་བྱུས་ནི་དབུ་མའི་ལམ་གྱི་ཐབས་ཇུས་དེ་རེད། ད་ལྟ་བར་དུ་བོད་མིའི་དབུ་མའི་ལམ་གྱི་ཐབས་ཇུས་ལ་གཞུང་འབྲེལ་གྱི་རྒྱབ་སྐྱོར་གནང་མཁན་ནི་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དཀར་པོ་གཅིག་པུ་རེད། མ་འོངས་པར་ཡུ་རོབ་ཡུལ་ཁག་སྤྱི་མཐུན་གྱིས་ཀྱང་གཞུང་འབྲེལ་གྱི་ཐོག་ནས་བོད་མིའི་དབུ་མའི་ལམ་གྱི་ཐབས་ཇུས་དང་གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་རྣམ་པའི་དབར་ལ་བོད་དོན་དཀའ་རྙོག་སེལ་རྒྱུར་ཞི་བའི་གྲོས་མོལ་བྱེད་རྒྱུར་རྒྱབ་སྐྱོར་གནང་བའི་རེ་བ་བྱེད་བཞིན་ཡོད། Peacefully. དེ་རྗེས་ཡུ་རོབ་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་གཙོ་འཛིན་སྐུ་ཞབས་ཐོ་མཱས་མཱན་གྱིས་ད་རེས་ཁོང་གི་གཟིགས་སྐོར་འདི་ཡིས་བོད་མི་མང་དང་ཡུ་རོབ་སྤྱི་མཐུན་དང་ཡུ་རོབ་གྲོས་ཚོགས་ལ་ཡིད་ཆེས་བློས་འགེལ་གྱི་འབྲེལ་བ་སྲ་བརྟན་ཞིག་ཏུ་འགྱུར་བའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། We want to show our European solidarity. ང་ཚོས་ཡུ་རོབ་ཀྱིས་བོད་དོན་གྱི་ཐོག་ལ་གདུང་སེམས་མཉམ་སྐྱེད་ཡོད་པ་དེ་གསལ་སྟོན་བྱེད་ཀྱི་ཡོད། ང་ཚོས་ནན་བརྗོད་བྱེད་རྒྱུ་ཞིག་ལ། བོད་མི་ཚོ་ལ་འགྲོ་བ་མིའི་ཐོབ་ཐང་དང་རང་གི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་བྱེད་རྒྱུའི་ཐོབ་ཐང་ཡོད་པ་དེ་ལ་ང་ཚོས་དུས་རྒྱུན་དུ་རྒྱབ་སྐྱོར་བྱེད་ཀྱི་ཡོད། ཡང་སྐུ་ཞབས་ཁ་ས་པ་སུ་གོར་ནི་རོ་མ་ནི་ཡ་ཡུལ་དུ་གནས་སྡོད་ཧང་ག་རིའི་མི་རིགས་ཤིག་ཡིན་པ་དང་། ཡུ་རོབ་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་བ་ཞིག་ཡིན་པ་རེད། ཁོང་གིས་ཁོང་རང་ཡུ་རོབ་སྤྱི་མཐུན་གྱི་ནང་ལ་གྲངས་ཉུང་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་གནང་མཁན་ཞིག་ཡིན་པ་ལྟར། བོད་མི་གཙོས་པའི་ཡུ་གུར་བ་དང་ཧོང་ཀོང་དང་ཐའེ་ཝན་སོགས་མི་རིགས་གཞན་གྱི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་མུ་མཐུད་བྱེད་མཁན་ཞིག་ཡིན་ཞེས་གསུངས་ཡོད་པ་རེད། ད་རེས་ཁོང་གིས་བོད་མི་ཚོས་མ་འོངས་གློ་བུར་རྒྱུ་རྐྱེན་འདྲ་མིན་ལ་བརྟེན་ནས་འགྱུར་ལྡོག་གི་གནས་ཚུལ་ཆེན་པོ་ཞིག་ལ་གདོང་ལེན་བྱེད་རྒྱུར་དུས་རྒྱུན་དུ་གྲ་སྒྲིག་བྱེད་དགོས་ཞེས་གསུངས་ཡོད་པ་རེད། For you, I can wish that be prepared for the big change because ཁྱེད་ཚོར་ངས་ཞུ་དོན་གཙོ་བོ་དེ་ལ། མ་འོངས་འགྱུར་ལྡོག་ཆེན་པོ་ཞིག་གི་དོན་དུ་གྲ་སྒྲིག་བྱེད་དགོས། ངོས་རང་མི་ཚེའི་ནང་ལ་དེ་སྔ་དམར་པོའི་རིང་ལུགས་ཀྱི་རྒྱལ་ཁབ་ཁག་གྱེས་ཞིག་ཕྱིན་པའི་གནས་སྟངས་མཐོང་ཚོར་བྱུང་། དེར་བརྟེན་ཁྱེད་ཚོས་གནས་སྐབས་ཀྱི་རེ་འདུན་ཇི་ཡིན་ལ་མ་ལྟོས་པར། མ་འོངས་ཕུགས་རྒྱང་རིང་པོར་འགྱུར་བའི་གནས་སྟངས་ཤིག་ལ་གྲ་སྒྲིག་བྱེད་དགོས། ད་རེས་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་འཐུས་མི་རྣམ་པས་བཞུགས་སྒར་དུ་དམིགས་བསལ་གྱི་འཚམས་གཟིགས་དེ་གྲུབ་པའི་རྗེས་སུ། སང་ཉིན་རེས་གཟའ་ཕུར་བུའི་ཉིན་མོ་ཡུ་རོབ་གྲོས་ཚོགས་འཐུས་མི་ཚོགས་ཆུང་གིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བཀའ་མོལ་གནང་གི་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཕྱི་ལོ་2017་ལོའི་ལོ་རེའི་ལས་དོན་སྙན་ཐོ་གསར་པ་དེ་གསལ་བསྒྲགས་གནང་བ་དེའི་ནང་ལ། རྒྱ་ནག་གཞུང་གིས་སྔ་ལོའི་དུས་རིང་འདི་ལ་བོད་ཀྱི་ནང་ལ་གཞི་རྒྱ་ཆེ་བའི་དོགས་ཟོན་མྱུལ་ཞིབ་ཀྱི་ལས་གཞི་རྒྱ་སྐྱེད་བྱས་ཏེ། བོད་མིའི་སྒེར་དབང་དང་བསམ་སྤྱོད་རང་དབང་། ད་ག་ནང་བཞིན་ཆོས་དད་རང་དབང་བཅས་ལ་དམ་དྲག་དང་རྩིས་མེད་རྡོག་རོལ་ཚབས་ཆེ་བཏང་ཡོད་པའི་གནས་ཚུལ་ཞིབ་ཕྲ་ཞིག་ཐེར་འདོན་བྱས་ཡོད་པ་འདིའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་གཟིགས་རོགས་གནང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་སྤྱི་ལོ་2017་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྙན་ཐོ་འདོན་སྤེལ་གནང་སོང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ལོ་ལྟར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་གཞིགས་པའི་ཐོག་བོད་ཡིག་ཨིན་ཇི། རྒྱ་ཡིག་བཅས་སྐད་ཡིག་གསུམ་གྱི་ནང་སྙན་ཐོ་ཞིག་འདོན་སྤེལ་གནང་གི་ཡོད་པ་ལྟར། འདི་ལོའི་སྙན་ཐོ་དེའི་ནང་། བོད་ས་ཡོངས་སུ་རྒྱ་ནག་གཞུང་གིས་འཕྲུལ་རིག་འདྲ་མིན་བརྒྱུད་ནས་གཞི་རྒྱ་ཆེ་བའི་དོགས་ཟོན་མྱུལ་ཞིབ་བརྒྱུད། དམ་དྲག་ཤུགས་ཆེ་བྱ་བཞིན་ཡོད་པའི་གནས་སྟངས་ཐེར་འདོན་གྱིས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་འགྲོ་བཞིན་ཡོད་པ་དག་ས་བཅད་བཞིར་དབྱེ་བའི་ཐོག་ནས་གསལ་སྟོན་གནང་འདུག་པ་དང་། དེ་དག་ནི་བསམ་སྤྱོད་རང་དབང་། གང་བྱུང་བཀག་ཉར་དང་མནར་གཅོད། ཆོས་ལུགས་རང་དབང་། དེ་བཞིན་ཡར་རྒྱས་འཛུགས་སྐྲུན་བཅས་སྡེ་ཚན་བཞིར་དབྱེ་འདུག་པས། 2017་ལོ་གི་ད་ཅིག་ག་ལབ་དགོས་རེད། བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཚོ་ལ་ལྟ་དུས་ཙམ་པ་ལ། ད་གནད་དོན་ཚབས་ཆེ་རིགས་དེ་ག་རེ་ཡིན་པ་དེ་ཚོ་ལྟ་དུས་ཙམ་པ་ལ། ད་ལྟ་ང་ཚོའི་གི་རྒྱབ་ཤ་ལ་པར་དེ་བཀོད་ཡོད་རེད། དཔེར་ན་ཆ་བཞག་ན་འཕྲུལ་ཆས་རིགས་མང་པོ་ཅིག་བེད་སྤྱོད་བྱས་བྱས། ཨ་ནི་བོད་མི་དེ་ཚོ་ལ་ལྟ་རྟོག་བྱེད་ཡས་དང་ལྟ་སྲུང་བྱེད། ཨ་ནི་ཁོང་ཚོའི་གི་འགྲོ་སྐྱོད་རང་དབང་ཡིན་ནའི་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་ཨ་ནི་འཕྲུལ་ཆས་དང་འཕྲུལ་ཆས་གཅིག་པོ་མ་རེད། མི་ཆ་ཐོག་ནས་ཀྱི་མི་དང་འཕྲུལ་ཆས་གཉིས་ཀ་བེད་སྤྱོད་བྱས་ནས་རྒྱ་ནག་གཞུང་ངོས་ནས་ཨ་ནི་ཁོ་རང་ཚོ་ལ་ཅིག་ག་ལབ་དགོས་རེད། ལྟ་རྟོག་ནན་པོ་བྱས་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་རང་དབང་མང་པོ་ཅིག་རྡོག་རོལ་བཏང་དང་བཏང་བཞིན་པ་ཆགས་ཀྱི་འདུག་གཞི་རྩའི་བོད་ཡིག་ནང་ཤོག་གྲངས་130་ལྷག་ཡོད་པའི་སྙན་ཐོ་དེའི་ནང་། བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ལྟ་བུའི་བོད་ནང་གི་གནས་སྟངས་ཁག་ཅིག་ལ་ཞིབ་ཕྲ་ཞིབ་འཇུག་ཞུས་པའི་ཐོག་སྤྱི་ཡོངས་ཀྱི་གནས་སྟངས་བསྒྲུབ་རྒྱུ་དང་། གཞན་ཡང་མིང་གསལ་གནང་ཐུབ་ཐབས་མེད་པའི་མི་སྣར་བཅར་འདྲི་ཞུས་པ། དེ་བཞིན་རྒྱ་ནག་གཞུང་གི་སྲིད་བྱུས་གསར་པ་དང་ལམ་སྟོན་ཁག་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་རྟོགས་ཐབས། རྒྱལ་སྤྱིའི་འཕྲུལ་རིག་མཁས་པའི་ལྷན་ཉེན་ཚབས་རྟོག་ཐབས་སོགས་གནང་འདུག་ལ། རྒྱུན་ལྡན་བཞིན་འདས་པའི་ལོ་དེའི་ནང་དངོས་སུ་ར་སྤྲོད་བྱུང་བ་ཁོ་ནར་ཆབ་སྲིད་བཙོན་པ་འཇིགས་ཡུལ་དང་འཛིན་བཟུང་བཀག་ཉར་བྱས་པ་སོགས་ཀྱི་གནས་ཚུལ་རྣམས་ཀྱང་གསལ་པོ་བཀོད་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྲིད་གཞུང་ཚོགས་པ་ཁག་དང་དེ་ནང་བཞིན་གསར་འགོད་པ་རྣམས་བོད་ཀྱི་ནང་ལ་འགྲོ་རྒྱུར་བཀག་སྡོམ་བྱས་ཏེ། བོད་འདི་བཙན་དབང་གི་འོག་ལ་འཛམ་གླིང་ཕྱི་ཕྱོགས་དང་འབྲེལ་བ་མེད་པའི་སྒོ་མོ་བརྒྱབ་ཡོད་པར་བརྟེན། རྒྱལ་སྤྱིའི་ངོས་ནས་རྒྱ་ནག་གི་ཐོག་ལ་ཕན་ཚུན་འགྲུལ་སྐྱོད་རང་དབང་གཅིག་མཚུངས་དགོས་པའི་གནད་དོན་འདིའི་ཐོག་ལ་ཤུགས་སྣོན་རྒྱག་དགོས་པའི་འབོད་སྐུལ་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། རྒྱ་ནག་གཞུང་འབྲེལ་གྱི་དྲིལ་བསྒྲགས་ལྟར་ན། བོད་དེ་འཛམ་བུ་གླིང་ལ་སྒོ་ཕྱེ་ནས་བཞག་ཡོད་པ་དང་། རྒྱལ་ཁབ་གཞན་གྱི་དཔོན་རིགས་དང་གསར་འགོད་པ་སོགས་ཀྱིས་བོད་མཐོ་སྒང་གི་གནས་སྟངས་ས་གནས་ས་ཐོག་ལ་བསྐྱོད་དེ་རྒྱུས་ལོན་བྱེད་དགོས་ལུགས་བསྒྲགས་ཀྱི་ཡོད་ཀྱང་། སྙན་ཐོ་གསར་པ་ཐོན་པར་གཞིགས་ན། ཉེ་བའི་ལོ་ཤས་ནང་ནུབ་ཕྱོགས་གཞུང་ཁག་གིས་བོད་ནང་བསྐྱོད་ཆོག་པའི་འབོད་སྐུལ་ཐེངས་མང་པོ་རྒྱ་ནག་གཞུང་གིས་རྩིས་མེད་བཏང་བ་དང་། བོད་དུ་གསར་འགོད་ལས་དོན་ཆེད་དུ་ཡོང་བའི་ཕྱི་རྒྱལ་གྱི་གསར་འགོད་པར་སྡིགས་སྐུལ་བྱས་པ། བཀག་ཉར་བྱས་པ། ཐ་ན་ཕྱིར་འབུད་བཏང་པའི་གནས་ཚུལ་བྱུང་བ་དེ་དག་ནི། རྒྱུན་ལྡན་གྱི་འགན་འཁྲིའི་སྤྱོད་ཚུལ་དང་འགལ་བ་ཆགས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བཏོན་པའི་སྙན་ཐོ་གསར་པའི་ནང་དོན་ཐད། ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བཤད་འདི་ལྟར་གནང་སོང་། ང་ཚོའི་སྙན་ཐོ་དེའི་ནང་དོན་གཙོ་བོ་དེ་རྒྱ་ནག་གཞུང་ངོས་ཕྱོགས་ནས་བོད་ས་ཁུལ་ནང་ལོགས་ལ་ཨ་མི་རི་ཀ་ནས་གཙོས་པའི་ཕྱི་རྒྱལ་མི་དེ་ཚོ་ཡོང་ཡག་ལ་ཅིག་བཀག་སྡོམ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་གང་ཞིག་ལ། རྒྱ་ནག་གི་རྒྱ་རིགས་ཀྱི་དཔོན་པོ་དང་ལས་བྱེད། ད་ག་ནང་བཞིན་གསར་འགོད་པ། སྤྱིར་བཏང་ཡུལ་སྐོར་སྤྲོ་འཆམ་མང་པོ་ཅིག་ཨ་མི་རི་ཀ་ནང་དང་ཅིག་རྒྱལ་ཁབ་གཞན་མང་ལ་སྣང་བ་གང་འདྲ་བྱས་ནས་ཡོང་གི་ཡོད་པ་དེ་ཚོ་ཐེར་འདོན་བྱས་རྗེས། རྒྱ་ནག་གཞུང་ངོས་ཕྱོགས་ནས་བོད་ས་ཁུལ་ལ་དམ་དྲག་དེ་ཉུང་རུ་བཏང་རྗེས་ཕྱི་རྒྱལ་མི་ཡོང་མ་བཅུག་པ་ཡིན་ན། ཕྱི་རྒྱལ་མི་ཡིན་པ་ཡིན་ནའི་ཅིག་རྒྱ་ནག་ཕྱི་རྒྱལ་ཁག་ལ་ཡོང་ཡ་ལ་བཀག་སྡོམ་བྱེད་ཡ་ལ་དགོངས་པ་བཞེས་དགོས་ཀྱི་ཡོད་པ་དེ་ཚོས་ད་ང་ཚོ་ཞིབ་འཇུག་ཐོག་ནས་སྙན་ཐོ་འདི་ནང་དེ་ཐེར་འདོན་བྱས་པ་གང་ཡིན་ཞུས་པ་ཡིན་ན། སྙན་ཐོ་འདིའི་ནང་ལོགས་ལ་ཕྱི་རྒྱལ་གཞུང་ཚབ་ཁག་ནས་ཅིག་བོད་ས་ཁུལ་འགྲོ་ཡ་ལ་ཅིག་འབོད་སྐུལ་མང་པོ་ཞུས་པ་ལ་རྒྱ་ནག་གཞུང་ཡ་ལན་མ་བྱས་པ་དེ་ཚོ་ང་ཚོས་དེ་ཐེར་འདོན་བྱས་བྱས་པ་ཅིག་ཡོད། བོད་དོན་ལས་འགུལ་ཁང་གི་སྙན་ཐོ་ནང་གསལ་བ་ལྟར་ན། རྒྱ་ནག་གཞུང་གིས་བོད་ཕྱི་ནས་ནང་དང་། བོད་ནང་ནས་ཕྱི་ལ་འགྲུལ་བཞུད་བཀག་སྡོམ་བྱས་ཏེ། བཙན་དབང་སྒོ་ནས་བོད་དང་འཛམ་བུ་གླིང་བར་འབྲེལ་བ་གཅོད་ཐབས་བྱེད་བཞིན་ཡོད་པ་རེད། གཟའ་ལྷག་པའི་ཉིན་བོད་དོན་ལས་འགུལ་ཁང་གི་འགན་འཛིན་སྐུ་ཞབས་མེ་ཐིའུ་མེ་ཁ་ཁི་ཡིས་སྙན་ཐོ་གསར་པ་དེ་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མིའི་མདུན་དུ་སྙན་སྒྲོན་ཞུས་ཡོད་པ་རེད། སྙན་ཐོའི་འགོ་བརྗོད་ནི། རྒྱ་ནག་གིས་བོད་ནང་འགྲོ་འོང་བཀག་སྡོམ་བྱས་ཏེ་བོད་ཁེར་རྐྱང་དུ་བཞག་པ་དང་། ཕར་འགྲོ་ཚུར་འོང་གི་གནད་དོན་ཞེས་གསལ་ཡོད། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་གྱིས་2017ལོར་ Reciprocal Access for Tibet ཞེས་པ། རྒྱ་ནག་ནས་ཨ་མི་རི་ཀར་འགྲོ་འོང་ལ་བཀག་སྡོམ་མེད་པར་ཐོངས་མཆན་སྤྲོད་ཀྱི་ཡོད་པ་བཞིན། བོད་ནང་ལ་བོད་པ་ཨ་མི་རི་ཀ་བ་གཙོས་པའི་ཨ་མི་རི་ཀའི་མི་སེར་རྣམས་འགྲོ་འོང་བཀག་སྡོམ་མེད་པར་ཕན་ཚུན་དོ་མཉམ་དགོས་ཀྱི་ཡོད་པའི་གྲོས་འཆར་བཏོན་ཡོད་པ་རེད། And the Chinese government regularly restricts U.S. diplomats and U.S. citizens and journalists from access to Tibet. Yet when they come to the United States, they can travel freely anywhere they want to go. You know, no questions asked. What this basically says is we will treat you like you treat us. So if you're going to, you know, reserve the right to restrict where we can go, well, then we will reserve that same right. རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་གྱི་ཁོངས་གཏོགས་རྨ་འབྲི་རྫ་གསུམ་གྱི་འགོ་ཁུངས་སུ་གཏེར་ཁ་སྔོག་འདོན་གྱི་བཟོ་གྲྭ་55གྲངས་ཤིག་གི་གཏེར་འདོན་དབང་ཆ་དེ་ཕྱིར་བསྡུ་བྱས་ཡོད་པའི་སྐོར་ལ་དཀོན་མཆོག་དོན་གྲུབ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། རྒྱ་ནག་ཞིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་དོན་ལ། མཚོ་སྔོན་ཞིང་ཆེན་ཁོངས་ཀྱི་མདོ་ལ་རི་བོ་དང་ཨ་ཆེན་གངས་རྒྱབ། མཚོ་སྔོན་པོ། ཚྭ་འདམ་གཞོང་ལ་སོགས་པའི་རྒྱ་ནག་གི་རྒྱལ་ཁབ་རིམ་པའི་རང་བྱུང་ཁོར་ཡུག་སྲུང་སྐྱོབ་ས་ཁུལ་གྱི་གཏེར་ཁ་སྔོག་འདོན་བཟོ་གྲྭ་ཁག་ཅིག་ལ་གཏེར་རྫས་སྔོག་འདོན་བྱེད་ཆོག་པའི་ཆོག་མཆན་བཀོད་ཡོད་པ་རྣམས་ཕྱིར་བསྡུ་བྱས་ཡོད་པའི་གནས་ཚུལ་འཁོད་འདུག་ད་སྔ་གཏེར་ཁ་སྔོག་འདོན་བྱ་རྒྱུའི་དབང་ཆ་ཕྱིར་བསྡུ་བྱས་ཟིན་པའི་བཟོ་གྲྭ་ཁྱོན་བསྡོམས་56ཡོད་ཅིང་། དེའི་གྲས་སུ་མདོ་ལ་རི་བོའི་རྒྱུད་དུ་གཏེར་ཁ་སྔོག་འདོན་བྱེད་མཁན་གྱི་བཟོ་ལས་ཁང་20དང་། རྨ་འབྲི་རྫ་གསུམ་གྱི་འགོ་ཁུངས་དུ་བཟོ་ལས་ཁང་29། ཚྭ་འདམ་གཞོང་དུ་བཟོ་ལས་ཁང་གསུམ་དང་། ཨ་ཆེན་གངས་རྒྱབ་དང་རྟ་ཐང་པེ་ཁྲོན་ཆུ་འགོ་བཅས་སུ་བཟོ་ལས་ཁང་གཉིས་བཅས་ཡོད་པ་རེད། རྨ་འབྲི་རྫ་གསུམ་འགོ་ཁུངས་ཀྱི་གཏེར་ཁའི་ཚད་གཞི་ནི་ཧ་ཅང་མང་པོ་ཡིན་པ་དང་། དེ་བཞིན་སྐྱེ་ཁམས་ལ་གནོད་པའི་ཉེན་ཁ་ཡང་ཧ་ཅང་ཆེན་པོ་ཡོད་པས། ཁེ་ཕན་དང་ཉེན་ཁ་གཉིས་ཀའི་བར་དུ་རྒྱ་ནག་གཞུང་གིས་ད་ལྟའི་བར་དུ་གཏེར་ཁ་སྔོག་འདོན་ལ་གྲུབ་འབྲས་ལྡན་པའི་ཐག་གཅོད་ཅི་ཡང་བྱས་མེད་པ་རེད། རྒྱ་ནག་གཞུང་གིས་རྨ་འབྲི་རྫ་གསུམ་གྱི་འགོ་ཁུངས་ཞེས་བརྗོད་བཞིན་པའི་ས་ཁུལ་གྱི་ཁོངས་སུ་རྫོང་ཁག་16དང་ཡུལ་ཚོ་གཅིག་བཅས་འདུས་ཡོད་པས། མཚོ་སྔོན་ཞིང་ཆེན་ཡོངས་ཀྱི་ས་ཁྱོན་གྱི་བརྒྱ་ཆའི་50ལྷག་ཟིན་ཡོད་པ་དང་། འདིའི་ཁོངས་སུ་ཡུལ་ཤུལ་དང་མགོ་ལོག་བོད་རིགས་རང་སྐྱོང་ཁུལ་གྱི་ས་ཆ་ཡོངས་རྫོགས་དང་། རྨ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་རྩེ་ཁོག་རྫོང་དང་རྨ་ལྷོ་སོག་རྫོང་། མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་བྲག་དཀར་རྫོང་དང་འབའ་རྫོང་། མཚོ་ནུབ་ཁུལ་གྱི་ན་གོར་མོ་གདང་ལ་ཡུལ་ཚོ་བཅས་འདུས་ཡོད་པ་རེད། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུར། ད་ལྟ་ཆུ་ཚོད་འགའ་ཞིག་གི་སྔོན་དུ་གནས་ཚུལ་འབྱོར་གསལ་བྱས་པ་ཡིན་ན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཆེད་དུ་མཇལ་འཛོམས་གནང་རྒྱུར་ཆུ་ཚོད་འགའ་ཞིག་ཉིན་ཤས་ལྷག་ཡོད་པའི་སྐབས་འདིར། བྱང་ཀོ་རི་ཡའི་སྲིད་གཞུང་གིས་བྱང་ཨ་མི་རི་ཀའི་མི་སེར་གསུམ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་བཞག་ད་ག་ནང་བཞིན། བྱང་ཀོ་རི་ཡའི་འགོ་ཁྲིད་དང་ཨ་མི་རི་ཀའི་སྲིད་འཛིན་རྣམ་གཉིས་ཆེད་དུ་མཇལ་འཛོམས་གནང་འཆར་ཡོད་པ་འདིའི་སྐོར་ལ་འབྲེལ་ཡོད་ཀྱི་གནས་ཚུལ་ཞིག་གཟིགས་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱིས་ཉེ་ཆར་ཀོ་རི་ཡའི་ཕྱེད་གླིང་གི་ཐོག་ལ་འགྱུར་ལྡོག་གི་གནས་ཚུལ་གསར་པ་དེ་དག་གི་སྐོར་ལ་ཞལ་པར་གྱི་ཐོག་ནས་བཀའ་མོལ་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་ནས་བརྗོད་དོན་བྱས་ན། སྲིད་འཛིན་རྣམ་གཉིས་ཀྱིས་བྱང་ཀོ་རི་ཡ་ཡིས་ཡུལ་དེའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འབར་མདེལ་གྱི་ལས་གཞི་དེ་དག་རྩ་མེད་ཆ་ཚང་ཞིག་མ་བཏང་བར་དུ། བྱང་ཀོ་རི་ཡའི་ཐོག་ལ་དཔལ་འབྱོར་གྱི་དམ་དྲག་དེ་དག་མུ་མཐུད་འཇོག་རྒྱུ་གལ་ཆེན་པོ་ཡིན་པའི་ཐད་ལ་ཁོང་གཉིས་དགོངས་ཚུལ་གཅིག་མཐུན་བྱུང་ཡོད་པ་རེད། དེ་བཞིན་གསལ་བསྒྲགས་འདིའི་ནང་ལ་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཚོང་འབྲེལ་དང་མ་རྩ་འཛུགས་འཇོག་གི་འབྲེལ་བ་དེ་སྤྱི་སྙོམས་ཡོང་ཐབས་འགན་སྲུང་བྱེད་རྒྱུའི་ཁས་ལེན་དེ་དག་བསྐྱར་བརྗོད་གནང་ཡོད་པ་རེད། ལྷོ་རྒྱ་ནག་སྔ་དྲོའི་དུས་དེབ་ཀྱིས་ཁུངས་ལྡན་འབྱུང་ཁུངས་ནས་ཤེས་གསལ་བྱས་ན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཀྱིས་རྒྱ་ནག་གི་གྲུ་ཁའི་གྲོང་ཁྱེར་ཏཱ་ལི་ཡན་དུ་ལྷན་འཛོམས་གནང་བའི་ཆུ་ཚོད་འགའ་ཞིག་གི་རྗེས་སུ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱིས་གཟའ་ཟླ་བ་དང་རེས་གཟའ་མིག་དམར་ཉི་མ་གཉིས་ཀྱི་རིང་ལ་ཞལ་པར་བརྒྱུད་ནས་བཀའ་མོལ་དེ་དག་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཀྱིས་རིང་མིན་ཟླ་བ་འདིའི་ནང་ངམ། ཡང་ན་ཕྱི་ཟླ་དྲུག་པའི་འགོ་སྟོད་དུ་ཆེད་དུ་མཇལ་འཛོམས་ཤིག་གནང་འཆར་ཡོད་ཀྱང་། སྲིད་དོན་དཔྱད་ཞིབ་པ་འགའ་ཞིག་གིས་སྲིད་འཛིན་ཊམ་གྱིས་ཁ་སང་ཨི་རན་དང་མཉམ་དུ་རྡུལ་ཕྲན་མཚོན་ཆའི་གྲོས་མཐུན་དེ་ནས་ཕྱིར་འཐེན་གནང་རྒྱུའི་གསལ་བསྒྲགས་གནང་བ་འདི་ཡིས། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞི་ཕྱིར་བསྡུ་བྱེད་རྒྱུའི་ཐོག་ལ་དབུ་ཁྲིད་རྣམ་གཉིས་ཀྱི་དབར་མཇལ་འཛོམས་གྲོས་མོལ་དེར་ཡང་ཤུགས་རྐྱེན་བྱེད་སྲིད་པའི་ཚོད་དཔག་གནང་གི་ཡོད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཡུལ་དེའི་འགོ་ཁྲིད་ཀྱི་ཚུལ་དུ་ཉེ་ཆར་ཕྱི་ཟླ་3་པའི་ནང་ལ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཕྱི་རྒྱལ་དུ་གཟིགས་སྐོར་ཐོག་མ་དེ་ཕེབས་པ་དེ་ཡིས། ཀོ་རི་ཡ་ཕྱེད་གླིང་གི་ཐོག་ལ་རྡུལ་ཕྲན་མཚོན་ཆའི་ལས་གཞི་ཕྱིར་བསྡུ་བྱ་རྒྱུའི་གྲོས་མོལ་གྱི་བརྒྱུད་རིམ་འདིའི་ནང་ལ་རྒྱ་ནག་གིས་ད་ལྟ་ཡང་ཐེ་གཏོགས་བྱེད་ཀྱི་ཡོད་པའི་རྟགས་མཚན་མངོན་གསལ་ཞིག་ཡིན་པ་རེད། ད་རེས་ཉེ་ཆར་ཕྱི་ཟླ་5་པའི་ཚེས་6་གི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཏན་དུ་སྙན་གྲགས་ཅན་སི་མིཐ་སོ་ནི་ཡན་འགྲེམས་སྟོན་བསྟི་གནས་ཁང་གིས་ཨེ་ཤི་ཡའི་གློག་བརྙན་གྱི་དུས་སྟོན་ཞིག་གོ་སྒྲིག་གནང་སྟེ། ནང་ཆོས་དང་འབྲེལ་བའི་གློག་བརྙན་གྱི་ཁོངས་སུ་བོད་ཀྱི་སྲས་མཁར་གློག་བརྙན་ཁང་གིས་བཟོ་སྐྲུན་གནང་བའི་ངའི་བུ་བསྟན་འཛིན་ཞེས་པའི་གློག་བརྙན་དེ་མང་ཚོགས་ལ་གཟིགས་འབུལ་གནང་ཡོད་པ་རེད། ལོ་17། ད་འདི་རྒྱུན་རིང་པོ་ཞེ་པོ་ད་རྒན། གློག་བརྙན་གཟིགས་འབུལ་གྱི་ཉིན་མོ་དེར། ངའི་བུ་བསྟན་འཛིན་གྱི་ནང་ལ་འཁྲབ་སྟོན་པ་གཙོ་བོ་འབའ་བ་ཚེ་རིང་རྡོ་རྗེ་ལགས་དང་བཀྲ་ཤིས་དབང་ལྡན་ལགས་རྣམ་གཉིས་ཀྱིས་ངོ་སྤྲོད་གནང་དོན། ཨོ་ད་ད་རེས་དེ་ནང་པའི་གློག་བརྙན་དུས་སྟོན་འདིའི་ཐོག་ལ་ཡ། ང་ཚོའི་གློག་བརྙན་དེ་གཟིགས་མོ་གཟིགས་ག་ཕེབས་མཁན་ཨ་ནི་མང་ཆེ་དེ་གཟིགས་མོ་དེ་གཟིགས་པའི་སྐབས་ལ་ཡ་སྤྲོ་བོ་ཞེ་པོ་ཅིག་བྱུང་བའི་གི་ཚོར་སྣང་འདྲ་བྱུང་། གང་ཡིན་ཟེར་ན་གཟིགས་མོ་མ་ཚར་བར་དུ་མི་ལངས་བྱས་ཐོན་མཁན་དེ་ཁྱོན་ནས་བྱུང་མ་སོང་། བྱས་ཙང་འདིའི་ཐོག་ནས་ང་རའི་ཚོར་སྣང་ལ་ཡ་གཟིགས་མོ་དེ་མཉེས་པོ་བྱུང་ཤག་བསམ་བསམ་འདྲ་ཞིག་དྲན་བྱུང་། ང་རང་ཡང་ད་ཌི་སི་ལ་ཐེངས་མ་དང་པོ་སི་མིཐ་སོ་ནི་ཡན་ལ་དེ་འདྲའི་བོད་པའི་གི་ལྟད་མོ་དེ་འདྲ་ཅིག་འགྲེམས་སྤེལ་བྱས་པ་དེ་ཉམས་མྱོང་དང་བཅས་མི་གི་དྲི་བ་དྲིས་ལན་ཡིན་ནའི་རེད། ཕྱི་རྒྱལ་གྱི་མི་མང་པོ་དེ་འདྲའི་གི་ཅིག་བོད་པའི་གི་དོན་དག་ལ་མང་པོ་ཆ་མང་པོ་ཞིག་འདུག་དེ་ཡིན་ནའི་དེ་འདྲ་ཅིག་དྲི་བ་དྲིས་ལན་སྐབས་ཡག་པོ་དཔེ་བྱུང་སོང་བསམ་གྱི་འདུག་ང་རང་ཚོ། གློག་བརྙན་འདིའི་སྒྲུང་རྩོམ་སྒྲིག་པ་དང་གློག་བརྙན་འཁྲབ་ཁྲིད་པ་བཀྲ་ཤིས་དབང་ཕྱུག་ལགས་དང་ཚུལ་ཁྲིམས་རྡོ་རྗེ་ལགས་རྣམ་གཉིས་ཀྱིས་བཟོ་སྐྲུན་གནང་བའི་གློག་བརྙན་ངའི་བུ་བསྟན་འཛིན་ནི་ཁོང་གཉིས་ཀྱིས་འཁྲབ་ཁྲིད་གནང་བའི་གློག་བརྙན་གསུམ་པ་དེ་ཡིན་པ་རེད། དེའི་སྔོན་དུ་གློག་བརྙན་ཐོག་མར་དེ་སྤུན་ཨ་ནུ་ཐ་ནུ་དང་རི་ཅར་གྷེ་རིས་མའི་ཧི་རོ་བཅས་ཡིན་པ་རེད། This is a case of looking for an address. But officer, for him, son Tenzin is still a missing person. Who's the man in your apartment? དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རེས་ཀུན་གླེང་ལས་རིམ་ནང་དུ་འཁོན་རིགས་བསྟན་པའི་གསལ་བྱེད་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་འདི་ག་རླུང་འཕྲིན་ཁང་དུ་གདན་ཞུས་ཀྱིས་དམིགས་བསལ་གྱི་བཅར་འདྲི་ཞུས་པ་དེ་རྣམ་པ་ཚོ་ལ་ཡང་སྙན་སྒྲོན་ཞུ་རྒྱུ་ཡིན། འཁོན་རིགས་བསྟན་པའི་གསལ་བྱེད་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་ད་རིང་དེ་ཨ་རི་རླུང་འཕྲིན་ཁང་ལ་ཡང་འདུག་བྱས་ཞབས་སོར་འཁོད་ནས་ང་ཚོ་ཀུན་གླེང་ལས་རིམ་ལ་ཡང་ཆིབས་བསྒྱུར་གནང་བ་དེ་ལ་ང་ཚོ་ཨ་རི་རླུང་འཕྲིན་ཁང་གི་ལས་བྱེད་འགོ་མ་ཡོངས་ཀྱི་ཐོག་མ་དེ་ལ་ཡང་གུས་བསུའི་འཚམས་འདྲི་ཞུ་བ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རིན་པོ་ཆེ་ད་ད་རེས་བྱང་ཨ་རིའི་ནང་ལ་ཡང་རིན་པོ་ཆེ་ད་ཕལ་ཆེར་ཟླ་བ་མང་པོ་ཅིག་འདུག་བྱས་ཕེབས་བཞུགས་ཡོད་རེད། ད་རེས་དེ་ཕེབས་ཡས་གཙོ་བོ་དེ་ཕལ་ཆེར་སྐུའི་འཕྲོད་བཞེས་དེ་གཙོ་བོ་རིན་པོ་ཆེ་ཕེབས་ཡོད་པ་འདྲ། ད་ད་ལྟའི་ཆ་ལ་ཡང་རིན་པོ་ཆེ་སྐུའི་འཕྲོད་བཞེས་བརྟག་དཔྱད་དེ་ཚོ་ག་འདྲས་ཞིག་འགྲོ་བསྡད་ཡོད་ན། ད་ལྟའི་ཆ་ལ་ཡང་འཕྲོད་བཞེས་ཚོ་ག་འདྲས་ཡོད་ན། ལགས་སོ། དང་པོ་དེ་ངས་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ང་འདིར་ཡོང་ཡག་འདི་ཟླ་ཉིན་ང་དབྱར་ཁ་རྐང་པ་ན་བྱས། རྐང་པ་དེ་ད་རྩ་ཁ་གི་ན་ཚ་འདྲ་ཞིག་ཡིན་ས་རེད། དེ་འདྲ་ཞིག་བྱས་རྒྱ་གར་ལ་ཡ་སྨན་བཅོས་རུ་ཁ་ཚ་བྱས་ནས་ཕན་ཐོགས་མ་བྱུང་བྱས། ཨ་ནི་དེ་ནས་ཚུར་ཨ་རི་ལ་ཡོང་ནས་སྨན་བཅོས་བྱས་པ་ཡིན་ཏེ། ཕྱི་ལུགས་ཀྱི་སྨན་བཅོས་དེ་ཞེ་དྲག་ཕན་གྱི་མི་འདུག་ཕན་གྱི་མི་འདུག་དེ་ཡིན་ནའི་ད་ཡང་སྨན་བཅོས་གཞན་དག་དེ་འདྲ་ཅིག་སྐམ་ཁབ་རྒྱག་ཡ་དང་བསྐུ་མཉེ་བྱེད་ཡ་དང་དེ་འདྲས་བྱས་ནས་སྐབས་རེ་ཕན་ཡོད་སྐབས་རེ་སྡུག་བྱེད། ཡིན་ནའི་ཁྱོན་ཡོངས་ནས་སྤྱིར་བཏང་ངས་ཁ་སང་སྔ་མའི་རྩིས་བྱས་ན་ཞེ་དྲག་ཡག་པོ་བཞག་ཡོད། ད་ཡིན་ནའི་རྦད་དེ་སིང་སིང་དེ་ད་དུང་དྲག་ཡག་ཟེར་མི་འདུག་དེ་ལྟར་རྐང་གི་ལོ་གི་མེད་འགྲོ་བསམ་གི། ད་ལོ་ཆེན་པོ་སླེབས་ཙང་དེ་འདྲས་ཀྱི་ཕབ་གི་མེད་འགྲོ་བསམ། ད་ཡིན་ནའི་ཁ་སང་སྔ་མ་དང་པོ་ན་བའི་རྩིས་སྐབས་བྱས་ན་ད་ལྟ་ཞེ་དྲག་ཡག་པོ་ཡོད། རིན་པོ་ཆེ་ད་ད་རེས་དེ་ད་གོང་དུ་གསུངས་ནང་བཞིན་ད་གཙོ་བོ་དེ་ཞབས་པའི་གི་ད་འཕྲོད་བཞེས་བརྟག་དཔྱད་གནང་ཡས་དེ་གཙོ་བོ་རུ་ཞུས་གནང་བ་དེ་ནས། ད་འདས་པའི་ཟླ་བ་ཁ་ཤས་ནང་ལ་ཡ་བྱང་ཨ་རི་ནང་ལ་ཡ་ད་ཆོས་འབྲེལ་དང་འབྲེལ་ནས་མང་པོ་ཅིག་ས་ཆ་ག་ས་ག་ལ་ཆིབས་བསྒྱུར་གནང་སོང་། ཅིག་ཆོས་འབྲེལ་མང་ང་དེ་བོད་རིགས་ཚོ་ལ་ཁོ་ན་ཡིན་ན་ཡང་བོད་རིགས་དང་ད་ག་ནང་བཞིན་ད་ཅིག་ཨ་རིའི་མང་ཚོགས་ལ་ཡ་ད་ཨ་རི་ལུང་པར་ད་གའི་མི་ལ་ཡ་གནང་ཡོད་ན། ད་ཅིག་ཆོས་འབྲེལ་གཙོ་བོ་དེ་ག་རེ་ག་འདྲ་རེ་ཞུ་ཡོད་ན། ད་ཁ་སང་དགུན་ཁ་དེ་ཞེ་དྲག་ཞེ་དྲག་བྱེད་ཐུབ་མ་སོང་། དེ་ཡིན་ནའི་ད་ད་ལྟ་ཏོག་ཙམ་གནམ་གཤིས་དྲོ་རུ་ཕྱིན་ནས་ནིའུ་ཡོག་ཁུལ་ལ་གཙོ་བོ་ད་བོད་རིགས་ཚོ་ལ་ཡིན། བོད་རིགས་མང་ཚོ་དེ་ད་ཚོགས་པ་ཁག་དེ་ཚོ་སོ་སོ་གི་ཆོས་འབྲེལ་ཅིག་ཅི་ལྟར་བྱེད་དགོས་འདུག་གསུངས། དེ་འདྲས་ཨ་ནི་ཞོར་ལ་ཞོར་ལ་ཟེར་ག་མི་འདུག་ད་ཡང་ད་ལྟ་བོ་སི་ཊོན་དང་དེ་བ་གཞན་དག་ས་ཁུལ་དེ་ཚོ་ལ་ད་ཡང་ཕྱི་རྒྱལ་མི་གང་ལ་གང་འཚམ་ལ་ཆོས་འབྲེལ་བྱས་དེ་འདྲས་བྱས་པ་ཡིན། དེ་ནས་རིན་པོ་ཆེ་ད་རྩ་བའི་རིན་པོ་ཆེ་ད་ལོ་གཅིག་པུ་མ་ཡིན་པ་དེ་གོང་ནས་བྱང་ཨ་རི་ནང་ལ་ད་ཐེངས་མང་པོ་འདུག་བྱས་ཞབས་སོར་འཁོད་གནང་བ་རེད། ཞབས་སོར་འཁོད་པ་ཙམ་མ་ཟད་ད་ཅིག་དེ་བ་ཅིག་མང་ཚོགས་ལ་ཡ་ཆོས་འབྲེལ་རེད། ད་ག་ནང་བཞིན་བཀའ་སློབ་གནང་ཡས་དང་དེ་འདྲ་མང་པོ་ཅིག་སྒང་ལ་ཡ་ད་ཐུགས་ཞིབ་གནང་ཡས་བྱུང་ཡོད་རེད། རིན་པོ་ཆེ་ཅིག་དེ་ཆིབས་བསྒྱུར་གནང་བའི་རྒྱུན་དེ་ལ་ཡ་ད་བྱང་ཨ་རི་ནང་ལ་བོད་པའི་མི་འབོར་ཆེན་པོ་རེད། དེ་ཙ་ནས་འདི་ཁུལ་ལ་ཡ་ད་ཅིག་མ་འོངས་པ་ལ་ཡ་བོད་པའི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་རེད། མུ་མཐུད་གནས་ཡས་དང་དེ་འདྲ་རིན་པོ་ཆེ་ཐུགས་རེ་རབ་ཅིག་ག་འདྲ་གཟིགས་ཡོད་ན། སྤྱིར་བཏང་སྔ་མ་དང་མི་འདྲ་ད་བོད་པ་མང་རུ་ཕྱིན། ཨ་ནི་ད་ག་ནང་བཞིན་ཚོགས་པ་ཁག་མང་པོ་ཚུགས། ཨ་ནི་དོན་གཅོད་རེད། ད་དེ་བཞིན་གྱི་ཅིག་ཚོགས་པ་ཁག་རེད། ཚང་མས་ཐུགས་ཁུར་བཞེས་ནས་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་ཡོང་ཡག་ལ་ཡ་གང་གས་ཐུགས་ཁུར་བཞེས་ནས་ཅིག་གཟའ་མཇུག་སློབ་གྲྭ་བཙུགས་ཡག་རེད། དེ་འདྲའི་གང་ཅིའི་ཐོག་ནས་ཞེ་དྲག་ཡག་པོ་བྱུང་ཤག་ཨ་ནི་དེ་འདྲ་ཡིན་དུས་ད་མི་མང་པོ་ཡིན་དུས་ད་ནི་རང་བཞིན་གྱིས་ཡང་ཅིག་ཆོས་དང་རིག་གཞུང་མར་མུ་མཐུད་གནས་ཡག་དང་དེ་འདྲ་ལ་ཞེ་དྲག་ཕན་ཐོགས་ཆེན་པོ་ཡོང་ས་རེད། དེ་ཡིན་ན་ཡང་ད་ཕྱི་ལོགས་ཀྱི་ཤུགས་རྐྱེན་དེ་ཞེ་པོ་ཞིག་ཆེན་པོ་ཡོད་ཙང་། དེ་ང་རང་ཚོའི་ད་ཆོས་དང་རིག་གཞུང་གི་རྩ་བ་འདྲ་བོ་དེ་བོད་སྐད་དང་བོད་ཡིག་ལ་ཐུག་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་བོད་སྐད་དང་བོད་ཡིག་ལྷག་པར་གཞོན་སྐྱེས་ཚོ་གིས་ད་བོད་སྐད་ཡག་པོ་ཤེས་པ་དང་བོད་ཡིག་འབྲི་ཀློག་ཤེས་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ། མ་གཞི་དེ་ཕྱོགས་ཐམས་ཅད་ནས་ཡག་པོ་ཡོང་གི་འདུག་དེ་ཡིན་ན་ཡང་ད་དུང་འདིའི་ཐོག་ལ་ཡ་ཏོག་ཙམ་བློ་འཚབ་འགྲོ་འདུག་གང་ཡིན་ཟེར་ན་ད་མ་འོངས་པ་ལ་ཡ་གང་འཚམ་ཅིག་ནས་ཅིག་བོད་སྐད་རྒྱག་མི་ཤེས་མཁན་དེ་འདྲ་ཆགས་པ་ཡིན་ན་ཨ་ནི་བོད་པའི་ངོ་བོ་འགྲོ་དེ་ཕལ་ཆེར་བརླག་ཡག་ཉེན་ཁ་ཡོད་ཙང་དེ་འདྲ་མི་ཡོང་ཡག་ཆེད་དུ་ཚང་མས་ཐུགས་ཁུར་བཞེས་ནས་ཕར་ཅིག་ག་འདྲ་རུ་ཐབས་ཤེས་ག་འདྲ་ཅིག་གི་ཐོག་ནས་བོད་མི་རང་གི་ངོ་བོ་མ་བརླག་པ་ཅིག་དང་བོད་སྐད་དང་བོད་ཡིག་ཡག་པོ་ཤེས་པ་ཞིག་བྱུང་བ་ཡིན་ན་ཨ་ནི་རིམ་པས་རིམ་པས་ཡང་ཆོས་དང་རིག་གཞུང་ཡ་རྒྱ་ཆེ་ས་ལ་ཡ་འཇུག་ཐུབ་ཡ་ཡོང་གི་རེད་མ་གཏོགས་བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན་རྒྱ་ཆེ་སའི་ཆོས་དང་རིག་གཞུང་ཟེར་ཡ་དེ་ཡོང་ཐུབ་ཡ་ཞིག་ཡོད་མ་རེད་བ། ཁྱེད་ཚོ་ནི་རིན་པོ་ཆེ་ད་ད་ལྟ་སྐུ་གསུང་ནས་ཅན་ད་མི་ཚོགས་ཆེན་པོ་འདིའི་དཀྱིལ་དེ་ལ་ཡ་བོད་པ་ད་སྤྱིར་བཏང་བོད་པ་རང་གི་གྲངས་འབོར་བྱས་ན་ད་མང་པོ་རེད། དེ་ཡིན་ནའི་ཨ་མི་རི་ཀའི་མི་མང་མི་ཁོ་རང་གི་གྲངས་འབོར་བྱས་ན་བོད་པ་དེ་ད་ཉུང་ཉུང་ཞེ་པོ་ཅིག་རེད་བ། དེ་འདྲའི་ཅིག་ནང་ལ་སེམས་དགོས་དུས་ཙམ་ནས་ད་མ་འོངས་པ་ལ་ཡ་ད་ཅིག་གི་རིན་པོ་ཆེ་ད་ལྟ་གོང་དུ་གསུངས་ནས་བྱས་ནས་ད་བོད་པའི་སྐད་དང་ཡི་གེ་འདི་ད་རིག་གཞུང་གི་ད་རྨང་གཞི་རུ་འདི་ཙམ་ནས་འདི་མུ་མཐུད་ནས་གནས་ཐུབ་ཡས་ལ་ཡ་ཅིག་མི་སྒེར་པ་ཡིན་ནའི་རེད། སྒྲིག་འཛུགས་ཡིན་ནའི་རེད། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། ད་སྒྲིག་འཛུགས་ཚོའི་ངོས་ནས་ཅིག་ནུས་པ་གསར་བ་རུ་ད་བསམ་བློ་གསར་བ་ཅིག་རིན་པོ་ཆེ་དགོངས་པ་ལ་བྱས་པ་ཡིན་ན་ག་རེ་རེ་ཅིག་བྱས་ན་ཡག་ག་དགོངས་ཡོད། ད་མ་གཞི་སྒྲིག་འཛུགས་ཚོས་ད་ལྟ་གནང་དང་གནང་བཞིན་པ་གཟའ་མཇུག་སློབ་གྲྭ་ཚུགས་ཀྱི་ཡོད་རེད། དེ་ནི་གཞན་ཡང་ཅིག་སྐབས་སྐབས་དུས་ཆེན་ཁག་དེ་ཚོ་མཉམ་དུ་བཏང་ཡག་དང་དེ་འདྲས་ཀྱི་སྐབས་རེ་ཁུག་ཐུབ་ཀྱི་ཡོད་རེད། དེ་འདྲ་ཞིག་དེ་འདྲས་ཀྱི་ཞེ་དྲག་ཕན་ས་རེད། དེ་ཡིན་ན་ཡང་ད་གལ་ཆེ་ཤོས་ཅིག་ལ་ཡང་ནང་མི་བོད་པ་ང་རང་ཚོ་སོ་སོའི་རྒྱུན་གྱི་ནང་མི་ཁྱིམ་ཚང་གཅིག་པོ་བྱས་བསྡད་པའི་སྐབས་ལ་ཡང་ཨ་ནི་ཕ་མ་ཚོས་ཡིན་གཅིག་མིན་གཅིག་བོད་སྐད་བེད་སྤྱོད་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་བསམ་གི། དེ་མེད་ན་ག་སོང་བ་རེད། གཟའ་མཇུག་སློབ་གྲྭར་ཕྱིན་པ་ཡིན་ནའི་ད་ཁོ་ཉི་མ་ཁ་ཤས་ཟླ་བ་གཅིག་ནང་ཉི་མ་ཁ་ཤས་ཅིག་རེད། དེའི་ནང་ནས་ཆུ་ཚོད་ཁ་ཤས་ཅིག་རེད་མ་གཏོགས་སྤྱིར་བཏང་ཡོད་པ་དང་མེད་པ་བྱས་ན་ད་ཞེ་པོ་ཅིག་ཁྱད་པར་ཡོད་རེད། དེ་ཡིན་ནའི་ད་ཞེ་པོ་ཞེ་པོ་ཅིག་ནུས་པ་ཐོན་པ་ཅིག་ཁག་པོ་མེད་འགྲོ་བསམ། ད་ཡིན་ནའི་རྒྱུན་དུ་ཁོ་ར་ཁྱིམ་ཚང་སོ་སོའི་ནང་ལ་རྒྱུན་དུ་བོད་སྐད་བེད་སྤྱོད་བྱས་པ་ཡིན་ན་ཁོ་དམིགས་བསལ་འགྲོ་སོང་གཏོང་དགོས་ཡ་ཡོད་མ་རེད། འཛིན་གྲྭ་ཚུགས་དགོས་ཡ་ཡོད་མ་རེད། ད་ཁོ་རང་རྒྱུན་གྱི་བེད་སྤྱོད་བྱེད་ཡ་དེ་ཁོ་རང་སློབ་སྦྱོང་རུ་སློབ་སྦྱོང་གི་བཟོ་ལྟ་རུ་ཆགས་འགྲོ་གི་ཡོད་ཡིན་དུས་ཙང་དེ་ཡིན་ནི་རྒྱུན་ནས་རྒྱུན་དུ་ནས་བེད་སྤྱོད་བྱེད་ཡ་བྱུང་བ་ཡིན་ན་དེ་དགེ་མཚན་ཆེན་པོ་མེད། དེ་འདྲ་ཡོང་ཡ་ལ་ཚང་མས་འབོད་སྐུལ་གནང་ཡ་དང་ཅིག་ཐབས་ཤེས་རུ་ག་རེ་གནང་ག་ཡོད་ནས་དེ་བྱུང་ན་ཡག་པོ་ཞེ་དྲག་འདུག་བསམ་གྱི་འདུག། དེ་ནས་ཁྲི་ཆེན་རིན་པོ་ཆེ་ད། འདས་པའི་ལོ་ད་གཅིག་ལྷག་གོང་ལ་ཡ་ཅིག་ས་སྐྱའི་གི་ད་ཁྲི་འཛིན་ལ་ཡ་རིན་པོ་ཆེ་ནས་ད་ཅིག་དངོས་གནས་དྲང་གནས་ལོ་རྒྱུས་ནང་གི་དོན་སྙིང་ལྡན་པའི་འགྱུར་བ་ཆེན་པོ་ཞེ་པོ་ཅིག་བཏང་གནང་བ་རེད། ད་འགྱུར་བ་དེ་བཏང་ནས་དུས་ཚོད་ག་ལ་ག་ཙམ་ཕྱིན་བསྡད་ཡོད་རེད། ད་ཐོག་མར་འགྱུར་བ་བཏང་གནང་ཡས་ཀྱི་དགོངས་བཞེད་འདུག་བྱས་བྱུང་བ་ད་སྐབས་དེ་དུས་ཐུགས་རེ་ག་ལ་ག་ཙམ་ཏན་ཏན་གནང་ཡོད་རེད་བསམ་གྱི་འདུག། བྱས་ཙང་ད་ད་ལྟའི་དུས་ཡུན་འདིའི་ནང་ལ་ཡ་ད་ཁྲི་འཛིན་ལ་འགྱུར་བ་ཕྱིན་པ་འདི་ལ་ཡ་རིན་པོ་ཆེ་ཐུགས་རེ་གནང་བ་ནང་བཞིན་ཅིག་ཕེབས་ཐུབ་ཀྱི་ཡོད་ན་ཡང་དེའི་ཐོག་ལ་བལྟས་ཚེ་ཐུགས་འཚབ་དེ་འདྲས་ཡོང་དེ་འདྲས་ཅིག་གནས་སྟངས་དེ་འདྲས་ཡོང་གི་ན་ག་འདྲས་འདུག། དེའི་སྐོར་ལ་སྔན་མ་ང་རང་ཚོ་ཐོག་མར་འཆར་གཞི་བཏིང་། བཀའ་བསྡུར་ཞུས། དུ་བྱས་པ་ནང་བཞིན་ད་ལྟ་ད་ལོ་གཅིག་ལྷག་ཕྱིན་ཚར་རེད། ད་ལྟ་ཡག་པོ་ཡོང་དང་ཡོང་བཞིན་པ་རེད་ཤག། གང་ཅིའི་ཐོག་ནས་སེམས་ཁྲལ་བྱེད་དགོས་ཡ་རྩ་ནས་མི་འདུག། ད་གང་ཡིན་ཟེར་ན་གདུང་སྲས་རྣམ་པ་ཚང་མ་སྐུ་ཚེ་རྫོགས། ཨ་ནི་སྐུ་ཡོན་གསན་སྦྱོང་གང་ལ་གང་འཚམ་གྲུབ་དང་གྲུབ་བཞིན་པ་ཞིག་འདུག་ཟེར་ཡིན་དུས་ཙམ་ནས་ཁོ་རང་རྣམ་པས་གནང་ན་ཨ་ནི་གང་ཅིའི་ཐོག་ནས་ཅིག་ཉམས་མྱོང་གསོག་ཡ་དང་ཁྱད་པར་ཆེན་པོ་ཡོང་གི་ཡོད་དུས་ཙམ་འདི་ད་ད་ལྟ་འགྲོ་བཞིན་པ་ད་ག་རང་ད་ཡག་པོ་བྱུང་ཤག་བསམ་གྱི་ཡོད། བྱས་ཙང་ད་རིན་པོ་ཆེ་ད་ཁྲི་འཛིན་གྱི་ཅིག་ག་རེ་ཟེར་དགོས་རེད། ཐུགས་འགན་དེ་ད་བཙན་བྱོལ་ནང་ཡོད་པའི་གི་ད་ཅིག་དཔལ་ལྡན་ས་སྐྱ་པའི་གི་ཆོས་བརྒྱུད་འཛིན་པ་པོ་ཙམ་མ་ཡིན་པ་ད་ཅིག་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་ཀྱི་ད་ཅིག་དགོན་སྡེ་གྲྭ་ཚང་ད་དེ་འདྲའི་མང་པོ་ཞིག་མང་ཆེ་དེ་བོད་ནང་ཡོད་རེད་པ། དེ་ཙང་ནས་བོད་ནང་ནས་དེ་རིན་པོ་ཆེ་གི་དགོངས་བཞེད་དེ་ལ་ཡ་ཅིག་རྒྱབ་སྐྱོར་ཡིན་ནའི་རེད། ཡང་ཕ་ནས་ཅིག་མོས་མཐུན་གནང་ཡས་ཡིན་ནའི་རེད། ཡང་ཕ་ནས་ཕར་དབང་ལུང་མན་ངག་བསྒྱུར་ཡས་ལ་སོགས་པ་དེ་ཚོ་ག་ལ་ག་འདྲ་ཡོང་བསྡད་ཡོད་ན། དེ་ཚོ་གང་ལ་གང་འཚམ་དེ་སྔ་ང་ཚོས་ད་བསྒྱུར་བཅོས་དེ་མ་སོང་བཏང་ང་ནས་བཟུང་སྟེ་ཚང་མ་ལོག་གི་ཡག་པོ་བྱུང་ཤག་གསུང་མཁན་མ་གཏོགས་འགྲིག་མི་འདུག་གསུང་མཁན་དེ་འདྲ་གང་ཡང་མ་བྱུང་། བོད་ནས་ཡིན་ནའི་ཚང་མ་ལོག་གི་ད་དེ་ཡག་པོ་འདུག་གང་གས་མོས་མཐུན་མ་སོང་གནང་བྱས་ད་ལྟ་ཚང་མ་ཡག་པོ་འགྲོ་དང་འགྲོ་བཞིན་པ་རེད་ཤག། དེ་ནས་དེ་འགྱུར་བ་དེ་བཏང་གནང་དེ་འདྲས་ཅིག་ད་རེད། ད་ལྟའི་ཅིག་མང་པོ་ཅིག་ཡང་ད་མང་པོ་ཟེར་ནས་འགའ་ཤས་ཀྱིས་ད་ཁྲི་འཛིན་གྱི་ལས་རྒྱུན་འདི་ད་ལོ་3་ལ་ཐུགས་གཏན་འཁེལ་བསྡད་ཡོད་རེད་པ། བྱས་ཙང་ལོ་3་འདི་གཅིག་བྱས་ན་ཐུང་དྲགས་མེད་འགྲོ་ཟེར་ག་ཟེར་ན་ཁྲི་འཛིན་གསར་པ་ཅིག་ཕེབས་ནས་ག་ལ་གང་འཚམ་ཅིག་ཨ་ལས་དང་པོ་ཕྱག་ལས་དབུ་འཛུགས་གནང་ཡ་དང་འཆར་གཞི་བཀོད་གནང་ཡ་དེ་འདྲ་ཅིག་ལ་ཡ་ཕྱག་ལས་དབུ་འཛུགས་གནང་ཚར་ལ་ཡ་འཕོ་འགྱུར་འགྲོ་ཡ་གི་དུས་ཚོད་ཅིག་སླེབས་བསྡད་ཀྱི་སོང་ཞིག་དུས་ཚོད་ཐུང་དྲགས་མེད་འགྲོ་ཟེར་དེ་འདྲའི་ཡང་བསམ་ཚུལ་རུ་དེ་འདྲའི་ཅིག་གླེང་སློང་དེ་འདྲའི་ཕྲན་བུ་ཕྲན་བུ་ཡོང་བསྡད་མཁན་ཅིག་འདུག། ད་ཅིག་ད་ལྟ་བར་དུ་འགྱུར་བའི་གི་དུས་ཡུན་འདིའི་ནང་ལ་ཡ་དུས་ཡུན་འདི་རིན་པོ་ཆེ་ད་ཅིག་དངོས་གནས་སྐབས་དེ་དུས་དགོངས་པ་བཞེས་པ་ནང་བཞིན་ཅིག་བྲིས་བཞག་དགོངས་ཀྱི་ཡོད་པས་ན་ཡང་ད་དུས་ཡུན་འདི་ཏིས་ཐུང་དྲགས་པའི་བཟོ་འདྲ་ཅིག་ད་རྩ་བའི་འདི་སྐབས་དུས་ཅིག་རྒྱུ་མཚན་དེ་གས་དེ་སྔས་མ་རིན་པོ་ཆེ་གསལ་བཤད་གནང་སོང་། དེ་ནས་ཁོ་ཅིག་ད་ལྟའི་ཉམས་མྱོང་འདི་ལ་ཡ་གཞིགས་པ་ཡིན་ན་ཁོ་ཅིག་དུས་ཡུན་འདི་ཏག་ཏག་རེ་ཅིག་བྲིས་ཤིག་དགོངས་ཀྱི་ན། ད་དེ་སྤྱིར་བཏང་གང་གསུངས་རེད། སྐུ་ཡོན་གྱི་ཆ་རྐྱེན་ལྡན་པའི་གདུང་སྲས་གང་ལ་གང་འཚམ་ཡོད་པ་ཡིན་དུས་ཙང་ནས་དུས་ཡུན་འདི་ཡང་ད་ལོ་3་3་བྱས་ན་ཡང་རིམ་པས་ཡང་འཁོར་ར་མ་སོང་འཁོར་ཡོང་གི། ད་ཡང་དེ་རྫོགས་ནས་ཡང་ཡང་བསྐྱར་འཁོར་ནས་མར་འཁོར་ཡ་ཡིན་དུས་ད་དུས་ཡུན་ཏོག་ཙམ་ཐུང་དྲགས་ཤག་ཟེར་མཁན་དེ་འདྲ་ཁ་ཤས་བྱུང་བྱུང་འདུག། དེ་ཡིན་ནའི་ང་ཚོའི་དུས་ཡུན་འདི་དེ་འདྲ་གཏན་འབེབས་བྱེད་དགོས་ཡ་དེ་ཐོག་མར་སྔ་མོ་ང་ཚོ་བོད་ལ་ཡོད་པའི་སྐབས་ལ། ད་ལྟ་རྫོང་གསར་མཁྱེན་བརྩེ་རྡོ་རྗེ་འཆང་གིས་དགོངས་འཆར་དེ་འདྲ་ཞིག་གནང་བ་རེད། ཕོ་བྲང་ཁག་གཉིས་ཀྱི་ཁྲི་པ་དེ་ད་ངོར་གྱི་བླ་ཁག་ནང་བཞིན་གནང་ན་ཡག་པོ་འདུག་ཟེར། ལོ་3་3་བྱས་ནས་རེས་མོས་གནང་ན་རིན་པོ་ཆེ་ཐོག་མར་དགོངས་འཆར་དེ་འདྲ་ཞིག་གནང་བ་རེད། དེ་ཡིན་ནི་སྐབས་དེ་དུས་ང་ཚོས་བོད་ནང་ལ་ལག་ལེན་བསྟར་ཐུབ་པ་བྱུང་ཡོད་མ་རེད། དེ་ཡིན་ནའི་ད་ལོ་མང་པོ་ཞིག་གི་གཞུག་ལ་ང་རས་དེ་ལག་ལེན་དེ་འདྲ་དང་དེ་ཡིན་དུས་རིན་པོ་ཆེ་དགོངས་འཆར་དེ་འདྲ་གནང་ཡོད་དུས་དེ་ག་རང་གཞི་བཞག་བྱས་ནས་ད་དེ་མི་བླ་མའི་ཐུགས་བསྐྱེད་གཞན་དང་མ་འདྲ་ དགོས་པ་རྒྱུ་མཚན་ཡོད་ཀྱི་རེད། དེ་འདྲ་ཡིན་དུས་ད་ད་ག་རང་གཞི་བཞག་བྱས་ནས་འགྲོ་དུས་འགྲོ་དུས་ཙམ་ད་ང་རང་བསམ་ན་ད་དེ་ཐུང་དྲགས་མི་འདུག་དུས་ཡུན་འདི་ཏག་ཏག་ལོ་གསུམ་གསུམ་བྱས་ན་ཡིན་ན་ཡང་མི་ཚོ་ལ་ཡ་ཁ་སོ་རེ་ཁྲི་འཛིན་གསར་པ་རེ་ཕེབས་ན་གང་ཅིའི་ཐོག་ནས་ཡང་འགྱུར་བ་རེ་བྱས་ཡར་རྒྱས་འགྲོ་ཡ་དང་གང་ཅིའི་ཐོག་ནས་ཕན་ས་རེད། ད་ག་རང་འགྲིག་ཤག་བསམ་གྱི་ཡོད། ནས་རིན་པོ་ཆེ་ད་ཅིག་གོང་མ་ཁྲི་འཛིན་རིན་པོ་ཆེ་ཁྲི་ཆེན་རིན་པོ་ཆེ་ཆ་མཚོན་པ་ཡིན་ན་ད་ཅིག་དངོས་གནས་མཛད་པ་འཕྲིན་ལས་དང་བོད་རིགས་མང་ཚོགས་མཉམ་དུ་ལ་ཡ་ད་ག་སོགས་རེད། ཆོས་འབྲེལ་རེད། ཐུགས་ཀྱི་བྱམས་བརྩེ་སྐྱོང་སྟངས་རེད། དེ་ཚོའི་ཐོག་ནས་ཅིག་བོད་མི་མང་ཚོགས་ཀྱི་ཐོག་ནས་ད་ག་སོགས་རེད། ཅིག་ས་སྐྱའི་ཆོས་ཀྱི་འཛིན་པ་པོ་ཙམ་མ་ཡིན་པའི་སྤྱི་བཏང་ཅིག་མང་ཚོགས་ངོས་ནས་དད་གུས་དང་ད་བརྩེ་ཞེན་དང་དེ་ཞེ་པོ་ཅིག་ཡོད་རེད། ད་ཁྲི་འཛིན་གསར་པ་འདུག་ཅིག་ཕེབས་ནས་འགྱུར་བ་མང་པོ་ཕྱིན་པ་ཡིན་ན། ད་རིན་པོ་ཆེ་ལ་ཡང་ད་ཅིག་གུས་བརྩི་དང་ད་ག་སོགས་རེད། ཅིག་ཐག་ཉེ་པོ་དང་དེ་གནང་ཡ་ནང་བཞིན་ཅིག་ཁྲི་འཛིན་གསར་པ་ཚོ་ལ་ཡང་ཡོང་ཐུབ་ཡ་ཡོད་ནི་མེད་ན། དེ་ཡོང་ཐུབ་པ་བྱེད་པ་ལ་ཁྲི་འཛིན་གསར་པ་རྣམས་ཀྱིས་ད་མཛད་པ་འཕྲིན་ལས་སྐྱོང་སྟངས་དེ་ཚོ་རིན་པོ་ཆེ་གིས་ད་མ་ཅིག་རྩ་བའི་མི་ལམ་སྟོན་གནང་དགོས་ཀྱི་དེ་ད་ཅིག་དེ་ཚོ་ཡང་ག་འདྲས་ར་ཅིག་བྱས་ཡོང་སྲིད་པ་ཡང་ཁ་ཤས་དེ་འདྲའི་གི་ད་བསམ་ཚུལ་དང་དོགས་པ་དེ་འདྲ་ཡོང་བསྡད་ཀྱི་གནས་ཚུལ་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཐོག་ལ་ཡང་རིན་པོ་ཆེ་ད་ད་ལྟ་ཁྲི་འཛིན་གསར་པ་རེད། མ་འོངས་པ་ཁྲི་འཛིན་རྣམ་པས་ཅིག་མང་ཚོགས་དང་འབྲེལ་བ་དེ་ཚོའི་སྒང་ལ་ཡང་ད་ཅིག་ཐུགས་གཟབ་གནང་དགོས་ཅིག་གཟིགས་ཀྱི་ཡོད་ན། ད་དེ་སྤྱི་བཏང་སྐབས་སོ་སོའི་མི་སྐུ་རབས་སོ་སོའི་སྐབས་དུ་རག་ལས་པ་རེད། དེ་ཡིན་ནའི་ད་སྤྱི་བཏང་མི་སྔ་མ་ནས་ས་སྐྱའི་འགྲོ་སྟངས་དེ་འཁོན་གྱི་གདུང་རྒྱུད་འཛིན་མཁན་ཚོས་མར་རིམ་པ་ལྟར་གནང་ཡ་བྱས་སྔ་མ་ནས་འགྲོ་སྟངས་ཐུགས་སུ་རེད་པ། ད་གཞི་རྩའི་འགྱུར་བ་ཆེན་པོ་གལ་ཆེན་ཡོད་མ་རེད། ཁོ་ད་དུས་ཚོད་དེ་མར་རེ་མོས་བཞིན་འགྲོ་ཡ་ཅིག་དང་། འདི་ལོ་གསུམ་གསུམ་ཚང་ནས་བརྗེ་བོ་རྒྱག་ཡ་ཅིག་མ་གཏོགས་གཞན་རྩ་བའི་ད་ས་སྐྱའི་དབུ་ཁྲིད་དེ་མི་སྔ་མ་ནས་འཁོན་གྱི་བརྒྱུད་པ་ཚོས་གནང་ཡ་དང་གནང་བཞིན་པ་ཐུགས་སུ་ཡིན་དུས། ད་ཁོ་རང་རང་ཡིན་དུས་ད་སྔ་མ་ནས་ཐུགས་སུ་མར་ཕྱིན་ཏེ་འགྲིག་བསྡད་པ་རེད། དེ་ཡིན་དུས་ཕལ་ཆེར་དེ་གའི་སྐྱོན་ཆ་ཡོད་ཀྱི་མ་རེད་བསམ་གྱི་འདུག་ལགས་སོ། དེ་ནས་རིན་པོ་ཆེ་ད་སྤྱི་བཏང་ཅིག་གི་བཙན་བྱོལ་ནང་ལ་མི་དཔལ་ལྡན་ས་སྐྱའི་གི་ད་ཆོས་བརྒྱུད་འཛིན་པ་པོ་རྣམ་པའི་གི་ད་བཤད་གྲྭ་རེད། ཆོས་སྡེ་ཁག་དངོས་གནས་འདས་པའི་ལོ་50་ག་གྲངས་ཚགས་ཚུད་པོ་ཡར་རྒྱས་ཞེ་པོ་ཕྱིན་བསྡད་ཡོད་རེད། ད་བོད་ནང་ལ་ག་ལ་གང་འཚམ་གྱི་ཕལ་ཆེར་ཡག་པོ་ཡོད་པའི་གནས་ཚུལ་དེ་འདྲའི་གོ་ཡས་འདུག་སྤྱི་བཏང་ད་ལྟ་ད་ཅིག་བོད་ཕྱི་ནང་གཉིས་ཀའི་ནང་ལོགས་ལ་ཡ་དཔལ་ལྡན་ས་སྐྱ་པའི་གི་ཆོས་བརྒྱུད་ཀྱི་གནས་སྟངས་དེ་ག་འདྲ་འདི་ལ་ཡ་རིན་པོ་ཆེ་དམིགས་བསལ་ཡང་ཅིག་དེ་ཚོའི་ཐོག་ད་ལྟའི་ད་འཕོ་འགྱུར་དང་ཆབ་སྲིད་ག་སོགས་རེད། སྤྱི་ཚོགས་ཀྱི་གནས་སྟངས་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་དུས་ཙམ་ནས་དེ་ཚོའི་ཐོག་ལ་ཡང་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་སྒང་ལ་ཡ་ད་རིན་པོ་ཆེ་ཅིག་དམིགས་བསལ་གྱི་ཐུགས་འཚབ་དེ་འདྲ་ཡོང་གི་ཡོད་མེད་ན་ཡང་དེ་ཚོ་ཡ་ལེགས་སྤེལ་ཉེས་འགོག་གནང་དགོས་ཡ་དེ་ག་འདྲ་གཟིགས་ཀྱི་ཡོད་ན། ད་སྤྱིར་བཏང་ཡར་རྒྱས་ལ་མཐའ་ཟེར་མཁན་ཡོད་མ་རེད། ཡར་རྒྱས་ལ་མཐའ་ཡོད་མ་རེད། ང་རང་ཚོ་བསམ་པ་ནང་བཞིན་དེ་ཏག་ཏག་སྒྲུབ་ཐུབ་ཡ་ཅིག་ད་དཀའ་ལས་ཁག་པོ་རེད། དེ་ཡིན་ནའི་ཁྱོན་ཡོངས་ནས་ཆ་བཞག་ན་ད་ང་ཚོ་ཕྱི་ལོགས་བོད་ཀྱི་ཕྱི་ལོགས་ལ་ཡོད་པ་ཚོ་རེད། ཨ་ནི་བོད་ནང་ལ་ཡོད་པ་ཚོ་རེད། གང་ཅིའི་ཐོག་ནས་དགོན་པ་ཁག་གི་ཅིག་བསླབ་པ་སློབ་གཉེར་གནང་ཡ་རེད། ད་ནང་བཞིན་ཅིག་ཆོ་ག་ཕྱག་ལེན་རེད། ཨ་ནི་ཅིག་གི་འདུལ་ཁྲིམས་སྲུང་ཕྱོགས་རེད། གང་ཅིའི་ཐོག་ནས་ད་ལྟ་ཕྱོགས་ཀུན་ནས་ཨའུ་སོ་སོ་རུ་ཡོང་དང་ཡོང་བཞིན་པ་རེད་ཤག་དེ་འདྲ་ཡིན་དུས་ཙམ་ནས་ད་བློ་འཚབ་སྐྱེ་དགོས་ཡ་ཟེར་མི་འདུག་ད་ཡིན་ནའི་ང་ཚོ་བསམ་པ་ནང་བཞིན་ཅིག་ཆ་ཚང་ཅིག་ད་ལམ་སང་འགྲུབ་ཐུབ་ཡ་ཁག་པོ་རེད། དེ་ཡིན་ནའི་ག་ལེ་ག་ལེ་ཚང་མ་ལོ་ཡར་རྒྱས་ཕྱོགས་སུ་ད་ལྟ་འགྲོ་བཞིན་པ་འདྲ་ཞིག་རེད་ཤག་དེ་ནས་རིན་པོ་ཆེ་ད་དེ་ཕལ་ཆེར་བཙན་བྱོལ་ནང་ལ་ཡ་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་ད་དགོན་སྡེ་གྲྭ་ཚང་དང་བཤད་གྲྭ་ཚོ་ལ་ཡ་དཀའ་ངལ་དེ་ཕལ་ཆེར་གཅིག་གྱུར་རུ་ཅིག་ཡིན་འདྲ། ད་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་བསྟན་པ་འཛིན་སྐྱོང་བྱེད་མཁན་གཙོ་བོ་དེ་དགེ་འདུན་གྱི་སྡེ་ལ་ཡ་རག་ལས་དུས་ཙང་ནས་ད་ཅིག་བཙན་བྱོལ་གྱི་ནང་ཡོད་པའི་གི་དགོན་སྡེ་གྲྭ་ཚང་ནང་ལ་ཡ་ད་ཅིག་གྲྭ་ཞུགས་བྱེད་མཁན་གྱི་གྲངས་འབོར་དེ་ཞེ་པོ་ཉུང་ཕྱིན། ད་དེང་སང་ཕལ་ཆེར་དུ་བ་ཅིག་རྒྱ་གར་དེ་བ་འགྲོ་བ་ཡིན་ན་ཅིག་དགོན་པ་གྲྭ་ཚང་ནང་ལ་གྲྭ་ཞུགས་བྱེད་མཁན་མང་ཆེ་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་མི་དེ་འདྲའི་བཙལ་ག་འགྲོ་གི་གནས་སྟངས་རེ་ཆགས་བསྡད་ཀྱི་འདུག་ཅེས་དེ་འདྲས་བཤད་ཀྱི་འདུག་དེ་དཔལ་ལྡན་ས་སྐྱ་གི་ད་ཆོས་བརྒྱུད་གཅིག་པུ་མ་ཡིན་པ་ཆོས་བརྒྱུད་ཚང་མ་ལ་དཀའ་ངལ་ཅིག་ཡིན་པ་འདྲ། འདི་ད་ཅིག་འདི་དངོས་གནས་ག་སོགས་རེད། བོད་བརྒྱུད་ནང་བསྟན་གྱི་ད་དགོན་སྡེ་གྲྭ་ཚང་སོགས་ལ་ཡང་གདོང་ལེན་བྱེད་དགོས་དཀའ་ངལ་ཆེན་པོ་ཅིག་ལ་ངོས་འཛིན་གནང་གི་ཡོད་ན། འདི་ཐོག་ལ་ད་ཅིག་བསམ་བློ་གསར་པ་ཅིག་ག་རེ་བཏང་དགོས་ཀྱི་རེད། འདི་རང་རང་འདི་ང་ཡང་སེམས་ཚོར་ཆེན་པོ་འདུག་གང་ཡིན་ཟེར་ན་བསྟན་པའི་རྩ་བ་ད་དམ་པའི་ཆོས་འདུལ་བ་ལ་རག་ལས་ཀྱི་ཡོད་རེད། དེ་ད་ཕྱག་ལས་གནང་མཁན་ཨ་ནི་རབ་བྱུང་ངུར་སྨྲིག་གི་སྡེ་འདི་གལ་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙང་འདི་ད་རྒྱ་གར་ནང་ལ་ཡིན་ནའི་ད་རིས་སུ་མ་ཆད་པའི་དགོན་སྡེ་ཁག་ཚང་མ་ལོག་གི་ནང་ལ་དེ་བཞིན་ང་རང་ཚོ་བོད་རིགས་རང་ད་གྲྭ་པ་བྱེད་མཁན་ཞེ་དྲག་དཀོན་པོ་རེད་འདུག་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ད་དེང་སང་ཏོག་ཏོག་ཡོད་པ་དེ་ཚོ་དེ་འདྲས་རེད། དེ་མ་ཕྱོགས་གཅིག་ནས་ཡར་ཡོང་མཁན་ཡོད་ནའི་མར་དོན་གཉེར་དེ་མང་པོ་ཞེ་པོ་ཅིག་འདུག་མར་དོན་གཉེར་གྲྭ་པ་དོན་འགྲོ་མཁན་དེ་མང་པོ་ཞེ་པོ་ཅིག་ཡིན་ཙང་དེ་ག་རེ་ག་རེ་ཞིག་ལྷག་པར་དུ་ཕྱི་དངོས་པོའི་ག་ཚོད་རྣམ་གཡེང་བྱེད་སའི་གཞི་འདྲ་བོ་དེ་མར་རྒྱ་ཆེ་རུ་ཞེ་པོ་ཅིག་ཕྱིན་པ་ཡིན་དུས་ མ་འོངས་པ་ལ་ཡ་ག་ལེ་ག་ལེ་བྱས་ནས་རབ་བྱུང་ངུར་སྨྲིག་གི་སྡེ་གྲངས་འབོར་དེ་མར་ཉུང་རུ་ཕྱིན་པ་ཡིན་ན་ད་དེ་དཔེ་ཚབས་ཆེན་པོ་ཞེ་པོ་འདུག་ཟེར་ཏེ་ང་རང་ཡོད་པའི་བློ་འཚབ་ཆེན་པོ་འདུག་དེ་བཞིན་བོད་ནས་ཡོང་མཁན་ཚོས་ཟེར་ཡ་ལ་ཡ་བོད་ལ་ཡ་དེ་དེ་བཞིན་གྱི་གྲྭ་པ་བྱེད་མཁན་དེ་སྤྱིར་བཏང་གི་ལོ་ཚད་ལོ་རེ་ནས་བྱས་པ་ཡིན་ན་བརྒྱ་ཆ་ནས་མར་སོང་ན་མར་ཏོག་ཙམ་ཉུང་རུ་འགྲོ་གི་འདུག་མི་སྐྱའི་ནང་ནས་ཡང་ཅིག་ཆོས་བྱེད་མཁན་ཆོས་ལ་དོ་སྣང་བྱེད་མཁན་དེ་ཡར་མང་རུ་འགྲོ་གི་འདུག་དེ་འདྲ་བྱེད་དུས་ག་ལ་ཡ་ད་དེ་ཏོག་ཙམ་ང་བློ་འཚབ་འདུག་ད་དེ་མ་ཡོང་ཡ་ཆེད་དུ་ཅིག་སློབ་གསོ་རྒྱག་ཡ་རེད། ཧ་ན་ཞིག་ད། གྲྭ་པ་བྱས་པ་ཡིན་ན་དགོས་པ་དགེ་མཚན་ཡོད་པ་དང་དེ་འདྲས་ཀྱི་ཕར་བརྒྱུད་སྐུར་རུ་གནང་དེ་འདྲ་བྱས་པ་ཡིན་ན་ཏོག་ཙམ་དྲག་ཕྱིན་མ་ཡོང་བསམ་སོང་། དེ་ཡིན་ན་རིན་པོ་ཆེ་ད་སྤྱིར་བཏང་མི་ཅིག་དགེ་འདུན་གྱི་སྡེ་གི་གྲངས་འབོར་མང་པོ་དགོས་ཡས་དེ་ཁོ་ཅིག་དགོས་པ་རྒྱུ་མཚན་དང་དེ་ལ་ཡ་ཕན་ཡོན་དང་དེ་ཚོ་ད་མང་པོ་ཡོད་རེད། དེ་ཡིན་ན་ཡང་ཕྱོགས་ཕར་ཕྱོགས་དེ་གྲངས་ཀ་མང་ཉུང་ག་ཚོད་ཡོད་མེད་ཡོད་པ་དེ་གི་སྤུས་དག་པོ་ཡོང་ཡས་དེ་ད་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། སྤུས་ཚད་ཐོག་ལ་ཡིན་ནའི་རེད། ད་ཅིག་སྤྱི་ཚོགས་ནང་ལ་ད་དེ་རིང་ཁ་སང་ད་དེང་དུས་ཀྱི་འཕྲུལ་ཆས་རེད། དེ་འདྲ་མང་པོ་ཅིག་གི་ད་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་དུས་ཙམ་ནས་དེ་ཚོའི་གི་ད་བཤད་གྲྭ་རེད། དགོན་སྡེ་རེད། ལྷག་པར་དུ་ཅིག་འདུལ་བ་འཛིན་པ་ཚོའི་གི་ད་ཕྱག་ལས་ཉམས་ལེན་དེ་ཚོ་སྒང་ལ་ཡ་འགལ་རྐྱེན་བཟོ་ཡ་ལ་སོགས་པ་དེ་འདྲས་ཅིག་གཟིགས་གནང་གི་ཡོད། ད་དེ་ཚོའི་ཐོག་ལ་ཡ་ད་དཔེར་ན་ཅིག་ད་སྤུས་དག་པོ་བཟོ་ཡ་ལ་ཡ་ཅིག་ག་ཟེར་དགོས་རེད། ད་ཆོས་ཀྱི་དབུ་ཁྲིད་རྣམ་པ་རེད། ད་ག་ནང་བཞིན་མཁན་པོ་ད་བླ་མ་ལ་སོགས་པ་དེ་ཚོ་ལ་ཡ་དམིགས་བསལ་གྱི་ཐུགས་འགན་གསར་པ་ཅིག་འདུག་དགོངས་ཀྱི་ཡོད་ན། ཡིན་པས་ཡིན། ད་སྤྱིར་བཏང་མ་གཞི་གྲངས་འབོར་དགོས་ཡ་དེ་སྤུས་དག་པོ་དགོས་ཡ་དེ་ད་གྲངས་ཀ་མང་ག་བྱས་ན་སྤུས་དག་པོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་ནའི་རྩ་བའི་གྲངས་འབོར་མང་པོ་མེད་པ་ཡིན་ན་ཉུང་ཉུང་ཅིག་གི་ནང་ནས་ཡིན་ན་ཡང་སྤུས་དག་པོ་ཡོང་ཡ་དེ་ཁག་པོ་འདུག་ག་གང་ཡིན་ཟེར་ན་ཁོའི་ནང་ནས་ཡང་སྤུས་མ་དག་ག་མང་ག་ཆགས། དེ་ནས་དེ་བྱས་ནས་དེ་ག་ལ་ཡ་ད་རྩ་བའི་གྲངས་འབོར་མང་ག་བྱུང་བ་ཡིན་ན་ཁོའི་ནང་ནས་རང་བཞིན་གྱིས་ཡང་སྤུས་དག་དེ་དེའི་རྩིས་ཀྱིས་མང་ག་ཡོང་གི་རེད་བ། དེ་བཞིན་དུ་གྲངས་འབོར་མང་པོ་དེ་གལ་ཆེན་པོ་འདུག་དེའི་ཐོག་ལ་ཡིན་ན་སྤུས་དག་པོ་ཡོང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། གལ་ཆེན་པོ་ཞེ་དྲག་རེད་ཤག་དེ་དེའི་ཐོག་ལ་ད་གཙོ་བོ་ད་སྤུས་དག་པོ་ཡོང་ཡ་ལ་ཡ་ནང་ཆོས་སློབ་གཉེར་བྱེད་ཡ་དེ་བཤད་གྲྭ་ཁག་གི་ནང་ལ་ཡ་གཞུང་ཆེན་པོ་ད་ཕྱིའི་ཆོ་ག་ཕྱག་ལེན་ཙམ་མ་ཡིན་པ་གཞུང་ཆེན་པོ་ཚོ་ལ་ཡ་སློབ་གཉེར་བྱས་ན་ཆོས་ཀྱི་བྲོ་བ་དང་མ་སོང་རྙེད་ན་ཨེ་ནི་ཁོ་ནས་རིམ་པས་བྱས་ནས་རང་གི་གང་སོང་རེད་ཅིག་འདུལ་ཁྲིམས་ཀྱི་བཅའ་ཁྲིམས་སྲུང་ཡ་རེད་ཅིག་ཅིག་ད་འདུལ་ཁྲིམས་སྤུས་དག་པོ་བྱས་ནས་སྲུང་ཡ་ལ་དཔེ་ཆ་གི་ནང་དོན་གྱི་གོ་བ་འགྲོ་དེ་རྙེད་པ་ཡིན་ན་དེའི་རྩིས་ཀྱིས་ཨེ་ནི་ཡར་འགྲོ་གི་མེད་འགྲོ་བསམ། དེ་འདྲ་ཡིན་དུས་ཙང་ནས་ད་དགོན་པ་ཚོའི་ནང་ལ་ཡ་གཞུང་ཆེན་པོ་སློབ་གཉེར་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ང་ཚོ་ཁོར་ཡུག་བསྟན་པའི་གསལ་བྱེད་ཅིག་ས་སྐྱ་གོང་མ་རིན་པོ་ཆེ་ལ་ཡར་འདུག་བྱས་ང་ཚོ་བཅར་འདྲི་ཞུ་གི་ཡོད། བར་དུ་དེ་བར་མཚམས་འཁྱུག་ཏུ་བཞག་ཨ་ནི་མུ་མཐུད་ནས་བཅར་འདྲི་ཞུ་གི་ཡིན། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། ང་ཚོ་མུ་མཐུད་ནས་ཕར་བཀའ་འདྲི་ཞུ་གི་ཡོད། རིན་པོ་ཆེ་ད་ད་གིན་གོང་དུ་ད་ལྟ་ད་ཅིག་དགེ་འདུན་སྡེ་དང་དེའི་སྐོར་ལ་བཀའ་མོལ་བྱུང་བ་རེད། སྤྱིར་བཏང་བོད་ཀྱི་ལོ་རྒྱུས་ནང་ལ་སྔ་མོ་ནས་བཤད་སྲོལ་ནང་ལ་ཡ་ད་ཅིག་རབ་བྱུང་ངུར་སྨྲིག་གི་སྡེ་དང་གོས་དཀར་ལྕང་ལོ་གི་སྡེ་ཟེར་གཉིས་སྔ་མ་ད་རྦད་དེ་ཆོས་རྒྱལ་ཚོའི་དུས་ལ་ཡིན་ན་ཅིག་འདྲ་མཉམ་བྱས་ནས་ད་ག་རེ་ཟེར་དགོས་རེད། ད་གུས་བཀུར་ཞུ་ཡས་ཀྱི་ཆོས་རྗེ་ཁྲི་རལ་པ་ཅན་གྱི་དུས་ལ་དེ་འདྲའི་གི་ལོ་རྒྱུས་ཡོད་རེད། འདིའི་རྗེས་ལ་ད་བོད་ནང་ལ་ཡ་ད་གང་ལྟར་ཅིག་འདི་ད་ཅིག་གོས་དཀར་ལྕང་ལོའི་སྡེ་དང་རབ་བྱུང་ངུར་སྨྲིག་སྡེ་ཅན་ད་རིན་པོ་ཆེ་ཡིན་ན་གོས་དཀར་ལྕང་ལོའི་སྡེ་གི་གཙུག་རྒྱན་ལྟ་བུ་ཆགས་བསྡད་ཡོད་རེད། དང་པོ་འདི་རིན་པོ་ཆེ་གོས་དཀར་ལྕང་ལོའི་སྡེ་འདི་ཐོག་མ་བྱུང་རབས་རབས་འདི་ག་འདྲས་བྱུང་བ་ཡིན་ན། བོད་ནང་ལ་ཡ་དར་ཡས་དེ་ག་འདྲས་དར་བ་རེད། ད་སྔ་མ་ཆོས་རྒྱལ་ཚོའི་སྐུ་ནས་སྐབས་ནས་རང་བླ་མཆོད་སྡེ་གཉིས་ཟེར་འདུག་ག་དེ་འདྲས་སྔ་མོ་ནས་ཡོད་ས་རེད་བ། ད་ད་སོང་ད་རབ་བྱུང་གི་ཕྱོགས་དང་ཨ་ནི་ཡང་དགེ་བསྙེན་དང་ཁྱིམ་པ་ཁྱིམ་པའི་ནང་གང་སོང་ད་ཆོས་བྱེད་མཁན་དེ་འདྲས་ཅིག་རིགས་གཉིས་སྔ་མ་ནས་དེ་འདྲས་དེ་དུས་ནས་མ་གཏོགས་རྒྱ་གར་ལ་ཕལ་ཆེར་རྒྱ་གར་ལ་མི་གྲུབ་ཐོབ་མང་པོ་བྱུང་བ་རེད་མ་གཏོགས་དེ་འདྲའི་གོས་དཀར་ལྕང་ལོའི་སྡེ་ཟེར་ཅིག་ཕལ་ཆེར་ཨ་ཡོད་ཟེར་གི། ད་དེ་བོད་རང་གི་ཆོས་རྒྱལ་ཚོའི་སྐུ་དུས་ནས་མར་ཐོན་བྱུང་བ་འདྲ། བྱས་ཙང་ད་ལྟའི་དུས་ཚོད་དེ་ལ་ཡ་ད་དུ་བ་ང་ཚོ་གི་རིན་པོ་ཆེ་ཅིག་ད་ཅིག་གདུང་སྲས་སོ་ཚེ་ད་དེ་མ་མེད་ཁ་ཤས་ཁ་ཤས་མ་གཏོགས་ད་གོས་དཀར་ལྕང་ལོའི་གི་སྡེ་དེ་མཇལ་ཡས་དེ་ཏོག་ཙམ་ད་ཉུང་ཉུང་རུ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་གོས་དཀར་ལྕང་ལོའི་གི་སྡེ་གི་ད་རྒྱུན་འདི་མུ་མཐུད་ནས་གནས་ཡས་དེ་ཁོ་ཅིག་སངས་རྒྱས་བསྟན་པ་ལ་ཡ་ག་སོག་རེད་འཛིན་སྐྱོང་སྤེལ་གསུམ་བྱས་ལ་ཡ་དེ་གལ་ཆེ་ཆེ་ག་ཚོད་ངོས་འཛིན་གནང་གི་ཡོད་ན། ད་ཡང་དཔེར་ན་དེ་རིང་ཁ་སང་འགྱུར་བ་གསར་པ་ཅིག་ག་འདི་རུམ་ཅིག་ཁོང་ཚོང་ནས་བྱས་ནས་ད་མི་རྒན་ནང་ལ་ཅིག་ནང་ཆོས་ལ་དོན་གཉེར་དང་སློབ་གཉེར་བྱས་ནས་ད་མ་འོངས་པར་ཅིག་ཅིག་ན་མི་རྒན་ནང་ནས་དགེ་བཤེས་ལྟ་མཁན་དེ་འདྲས་ཡོང་སྲིད་པ་རེད་བ། དེ་འདྲས་ཡིན་ཙང་ནི་ཁོ་གོས་དཀར་ལྕང་ལོ་དེ་གི་རྒྱུན་དེ་མེད་པ་ཡིན་ན་མི་རྒན་ནང་ནས་བསྟན་པ་ལ་ཡ་ད་ཅིག་སློབ་གཉེར་བྱས་ནས་ཞབས་ཏོག་ཞུ་མཁན་བྱུང་བ་ཡིན་ན་ཁོ་ད་གའི་གོ་ཆོད་པར་ཅིག་ངོས་འཛིན་གནང་གི་འདུག་ག་ནས། ཡིན་ད་ཡིན་ད་ཕྱིའི་ཆ་ལུགས་ཙམ་ལ་གལ་ཆེན་པོ་གལ་མི་འདུག་བ། ད་ལྟ་གཙོ་བོ་ད་ཆོས་ནང་གི་ཁ་སོར་ཆོས་སློབ་གཉེར་བྱེད་ཡ་དེ་གལ་ཆེན་པོ་རེད་བ། ད་ད་ལྟ་ད་གིན་ཞུས་པ་ནང་བཞིན་བོད་ནང་ལ་ཡ་ཅིག་མི་རྒན་ནང་ནས་ཆོས་ལ་དོན་གཉེར་བྱེད་མཁན་དང་དོ་སྣང་བྱེད་མཁན་དེ་མང་རུ་མང་རུ་འགྲོ་གི་འདུག་ཟེར་གི་འདུག་དེ་འདྲ་ཡིན་དུས་ཙང་ནས་ད་དེ་ཅིག་མུ་མཐུད་དུ་བྱུང་བ་ཡིན་ན་ད་དོན་གྱི་གཅིག་པ་འདྲ་ཞིག་རེད། མིང་བཏགས་སྟངས་དང་ཆ་ལུགས་ཙམ་མ་གཏོགས་དེ་ཡིན་དུས་དེ་ད་ག་འགྲིག་གི་འདུག་བསམ་པ་མ་གཏོགས་དེ་ལ་དམིགས་བསལ་གྱི་བློ་འཚབ་བྱེད་དགོས་ཡ་གང་ཡང་མི་འདུག་བསམ་གྱི་འདུག་སྤྱིར་བཏང་ད་ལྟ་རིན་པོ་ཆེ་གོང་དུ་གསུངས་ནས་ད་གོས་དཀར་ལྕང་ལོའི་སྡེ་འདི་ད་ཨ་ད་ཅིག་ག་སོག་རེད་སོ་ཐར་གྱི་འདི་ནང་ལ་ཡ་ད་ཅིག་ད་ལྟ་འདི་ག་རེ་ཟ། དགེ་བསྙེན་གྱི་སྡོམ་པ་འཛིན་མཁན་གྱི་རིགས་འདི་ད་འདིའི་རིགས་འདི་ད་གོས་དཀར་ལྕང་ལོའི་སྡེ་གི་ཚན་པར་ཆགས་དགོས་ན་སྤྱིར་བཏང་གོས་དཀར་ལྕང་ལོའི་སྡེ་ཟེར་འདི་ཁོ་རང་གི་ཁྱད་ཆོས་དང་མཚན་ཉིད་རབ་དང་འདི་ག་འདྲ་ཚང་དགོས་ཡོད། དེ་ལ་ང་རང་བསམ་པ་བྱས་པ་ཡིན་ན་འདི་ལ་ཡང་སྔགས་པ་ཟེར་རིགས་འདྲ་བོ་གཉིས་ཡོད་རེད་བསམ་གྱི་འདུག་ད་སྔགས་པ་ཟེར་སྔས་མ་ནས་རིགས་རྒྱུད་ཡིན་པ་མི་གང་བྱུང་མང་བྱུང་བྱས་མེད་པ་སྔགས་པའི་རྒྱུད་པ་ཡིན་པ། ཨ་ནི་ཅིག་ད་རིམ་གྲོ་བྱེད་ཡ་དང་ཅིག་སེ་ར་བཀག་ཡ་ཟེར་ཡ་རོ་དེ་འདྲ་ཡོད་རེད་བ། དེ་འདྲ་བྱས་བྱས་གང་ལྟར་སྤྱི་ཚོགས་ལ་ཡ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་འདྲས་དེ་མ་གཏོགས་སྤྱིར་བཏང་ཆ་ནས་ད་ཁོང་ཚོ་གྲོང་པའི་པ་པ་རུ་ཞིག་རང་རེད་མ་གཏོགས་དམིགས་བསལ་གྱི་དེ་གལ་ཆེ་ཟེར་མི་འདུག་དེ་མིན་པ་ཡང་ཅིག་ང་རང་ཚོ་ཅིག་སོ་བྱང་སྔགས་གསུམ་གྱི་སྒོ་ནས་སྔགས་ཀྱི་སྡོམ་པ། རིག་འཛིན་སྔགས་ཀྱི་སྡོམ་པ་ཟེར་ཞིག་ཡོད་རེད་བ། དེ་ཡིན་ན་འདི་དཔེ་གལ་ཆེན་པོ་རེད། དེ་ལ་ནི་རྟེན་སྔགས་སྡོམ་གྱི་རྟེན་རབ་དགེ་སློང་འབྲིང་དགེ་བསྙེན་ཐ་མ་འབྲིང་དགེ་ཚུལ་ཐ་མ་དགེ་བསྙེན་ཟེར་དུ་གསུངས་ཡོད། དེ་ཡིན་དུས་ཙང་གཙོ་བོ་སྔགས་པ་རྡོ་རྗེ་འཛིན་པ་ངོ་མ་དེ་དགེ་ཚུལ་སློང་གི་སྡོམ་པ་ཡོད་མཁན་ཚོ་ཡིན་དགོས་ཡ་དུ་ཆགས་བསྡད་ཡོད་རེད། དེ་དགེ་བསྙེན་དུ་དེ་རིམ་པ་གསུམ་པ་རུ་བྱས་ཅི། དེ་ཡིན་དེ་གང་ལྟར་ད་ནང་ཆོས་བྱེད་མཁན་ཡིན་དུས་སོང་དེ་དགེ་བསྙེན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་གིན་ཞུས་པ་ནང་བཞིན་མིང་དང་ཆ་ལུགས་ཙམ་མ་གཏོགས་དོན་གྱིས་ནི་ད་ཚང་བསྡད་པ་ཅིག་འགྲིག་དུས་དེ་གའི་སྐྱོན་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་ནི་མི་ཅིག་ད་ཅིག་བོད་ནང་ལ་ཡ་ད་ཅིག་འདས་པའི་ལོ་50་གྲངས་ནང་ལ་ཡ་ད་རྒྱ་ནག་གཞུང་གིས་ད་ཅིག་གང་ལྟར་དྲག་གནོན་གྱི་སྲིད་བྱུས་ཞེ་པོ་ཅིག་འོག་ལ་བོད་པ་ཚོ་འདུག་གནས་པར་དེ་ཡིན་ནའི་བོད་སྤྱི་ཡོངས་ནང་ལ་ལྷག་པར་དུ་2008་ནས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་ཡ་ད་གཅིག་གྱུར་གྱི་ངོ་བོ་དང་ཆིག་སྒྲིལ་གྱི་ངོ་བོ་དེ་གས་དེ་ཞེ་པོ་ཅིག་གི་ནུས་པ་ཆེན་པོ་ཆགས་ཡོད་པའི་གི་ད་ཅིག་གནས་ཚུལ་ཅིག་ང་ཚོ་གོ་བདེ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཉེ་བའི་དུས་ལ་ཡ་ད་ཅིག་བོད་ནང་ལ་ཡ་ད་ཅིག་ལོ་གཞོན་པ་དེ་ཚོའི་ནང་ལ་ཡ་བོད་ཀྱི་སྐད་ཡིག་དང་རིག་གནས་ལ་ཡ་དོན་གཉེར་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་པའི་གནས་ཚུལ་ཡོད་གོ་བསྡད་ཀྱི་འདུག་དེ་འགྱུར་བ་གསར་པ་དེ་ཚོ་ལ་རིན་པོ་ཆེ་གི་ཐུགས་རེ་རབ་ཅིག་ག་རེ་གཟིགས་ཀྱི་འདུག་དེ་བོད་ནང་ལ་ཡོད་མཁན་གྱི་མི་ཚོ་ཞེ་དྲག་ད་སྙིང་སྟོབས་དང་ལྷག་བསམ། ལྷག་པར་དུ་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡག་དེ་འདྲས་ཀྱི་ཐོག་ལ་སེམས་ཤུགས་ཆེན་པོ་རེད་འདུག་ལྷག་པར་དུ་གཞོན་སྐྱེས་ཚོ་སེམས་ཤུགས་ཆེན་པོ་བྱས་བྱས་ད་ལྟ་བར་དུ་མི་མུ་མཐུད་འདུག་སེ་གནས་ཐུབ་པ་འདི་ཞེ་དྲག་ཡག་པོ་བྱུང་ཤག་བསམ་གྱི་ཡོད། ཅེས་ད་སྤྱི་བཏང་ཁོ་རང་ད་དཔེར་ན་ཅིག་གི་ང་ཚོ་མཚམས་མཚམས་ལ་བསམ་བློ་ནང་ལ་ཡ་ད་བོད་ནང་ལ་རྒྱ་ནག་གཞུང་གི་སྲིད་བྱུས་དྲག་གནོན་གྱི་སྲིད་བྱུས་དེ་ཚོའི་སྒང་ལ་ཡ་ད་ཅིག་སློབ་གཉེར་གྱི་གནས་ཚད་རེད། གནས་སྟངས་སྐྱོ་པོ་ཡོད་རེད་བསམ་པའི་མཚམས་མཚམས་བསམ་ཚུལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་ད་ཚུར་གནས་ཚུལ་ཤེས་རྟོགས་ཡོང་ཡ་ལ་གཅིག་བྱས་ན་ཁ་ཤས་ཀྱིས་བྱས་ན། བོད་ཀྱི་སྐད་ཡིག་རིག་གནས་ལ་སོགས་པ་དེ་ཚོའི་སྐོར་གཅིག་བྱས་ན་བཙན་བྱོལ་ནས་ཡོད་བོད་པ་ལས་བོད་ནང་ལ་ཡ་ད་གང་ལྟར་ག་སོགས་སྤུས་ཚད་བཟང་ང་དང་ཚད་མཐོ་བ་དང་བཟང་ང་ཡོད་རེད་ཟེར་དེ་འདྲས་ཅིག་གནས་ཚུལ་དེ་འདྲས་གོ་བསྡད་ཡོང་བསྡད་ཀྱི་འདུག་བ། དེ་ཚོའི་རྟགས་ར་བ་ཅིག་ག་རེ་རེད་དགོངས་འདུག་དེ་ཚོ་ཡང་ཅིག་གི་བོད་ནང་ལ་མ་འོངས་པ་ལ་ཡ་ད་ཅིག་བོད་པའི་ཆོས་དང་རིག་གཞུང་དེ་གས་དེ་མུ་མཐུད་ནས་འཛིན་སྐྱོང་སྤེལ་གསུམ་ཐུབ་ལ་ཡ་ཁོང་ཚོའི་ནུས་པ་ཅིག་གསར་པ་ཅིག་ཐོན་དགོས་པ་ཅིག་རིན་པོ་ཆེ་གཟིགས་གནང་གི་ཡོད་ན། ད་ར་ད་བོད་ནང་ལ་ཡོད་མཁན་མི་ཚོ་དཔེ་སེམས་ཤུགས་ཆེན་པོ་རེད་འདུག་ཨ་ནི་གང་སོགས་ཕྱོགས་གཅིག་ནས་ཅིག་རྣམ་གཡེང་གི་རིགས་དེ་ཚོ་ཏོག་ཙམ་ཉུང་བ་མེད་འགྲོ། དེ་འདྲ་ཡི་ལྟ་བུ་རྐྱེན་ནི་གང་ལྟར་བསླབ་པ་སློབ་གཉེར་བྱེད་མཁན་དགོན་སྡེ་ཁག་ལ་ཡིན་ནའི་རེད། ད་ག་ནང་བཞིན་མི་མང་ཚོའི་ནང་ལ་ཡིན་ནའི་སློབ་སྦྱོང་བྱེད་ཡག་དེ་ཚོ་ཞིག་དེ་ཚོ་དེ་རིང་ཁ་སང་ད་ཡག་པོ་ཡོད་པའི་བཟོ་འདུག་དེ་ནས་རིན་པོ་ཆེ་ད་བར་ལམ་རིན་པོ་ཆེ་དུ་བ་ད་བྱང་ཨ་རིའི་གི་ས་གནས་དུ་བ་ག་ས་ག་ལ་ཕེབས་པ་རེད། དེ་ཚོ་ཕེབས་དུས་ད་བཀའ་སློབ་གནང་བ་མང་པོའི་ནང་ལ་ཡ་ད་བོད་མི་ཚོ་ལ་ཡ་ཆིག་སྒྲིལ་དེ་གལ་ཆེན་པོ་ཞེ་པོ་ཅིག་ ཅིག་སྒྲིལ་དམ་གཙང་གནས་དགོས་གལ་ཆེན་པོ་རེད་བྱས་ནས་བཀའ་སློབ་ཡང་ཡང་ཕེབས་ཀྱི་འདུག་རིན་པོ་ཆེ་ད་འདི་ཡང་ཅིག་བར་ལམ་ད་ཅིག་སྤྱི་ཚོགས་ནང་གི་གནས་སྟངས་དེ་འདྲའི་ཐོག་ལ་ཡ་ཆིག་སྒྲིལ་གྱི་གནས་སྟངས་ཐོག་ལ་ཡ་ཐུགས་འཚབ་ཅིག་བྱུང་ནས་རིན་པོ་ཆེ་འདི་བཀའ་སློབ་དེ་ཡང་ཡང་ཕེབས་ཀྱི་ཡོད་པ་ཡིན་ན། འདི་རིན་པོ་ཆེ་ཅིག་བོད་པའི་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་ཆིག་སྒྲིལ་གྱི་གནས་སྟངས་དེ་ལ་ག་འདྲ་རེ་ཅིག་གཟིགས་ན། ད་འདི་སྤྱིར་བཏང་གལ་ཆེན་པོ་ཞིག་རེད་དེ་ཡོད་རེད་པ། གང་ཡིན་ཟེར་ན་ང་རང་ཚོ་གཅིག་ནུས་གོང་བུ་གཅིག་གྱུར་གྱི་ནུས་པ་འདི་དཔེ་ཧ་ཅང་ཆེན་པོ་རེད། འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདི་མེད་ན་ཨེ་ནི་ག་བྱས་ནས་ཡོང་ཡ་ཡོད་མ་རེད། འདི་ཆོས་ཕྱོགས་ནས་བྱས་པ་ཡིན་ན་དམ་ཚིག་གཙང་མ་ཟེར་ཡ་འདི་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་དེ་ཡོད་རེད། དམ་ཚིག་གཙང་མ་མེད་པ་ཡིན་ན་ཨེ་ནི་མཉམ་དུ་རྟོགས་པ་སྐྱེ་ཡ་དང་དེ་འདྲ་ཡོད་མ་རེད། ཨེ་ནི་ད་ནང་བཞིན་འཇིག་རྟེན་ངོས་ནས་བྱས་པ་ཡིན་ན་ཡང་ག་སོ་རེད། ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་ཡ་དེ་རེད། དེ་ཡིན་དུས་ང་རང་ཚོ་འདི་གལ་ཆེན་པོ་ཞེ་པོ་ཡིན་ཙང་སྔ་མ་ནས་མ་ཞིག་ཏུ་ཞུ་ཡོད་ར། ལྷག་པར་དུ་ད་དེ་འདྲས་ཀྱི་ཡང་འགལ་རྐྱེན་ང་ཚོ་ལ་འཕྲད་སྲིད་པ་ཡིན་དུས་ཙང་ནས་དེ་འདྲས་ཀྱི་ཅིག་ད་ཆུང་ཙག་གི་རིགས་ལ་ཡ་མགོ་མ་འཁོར་ར། ང་རང་ཚོ་གཙོ་བོ་རྩ་བའི་ག་སོ་རེ་ཅིག་བོད་སྤྱི་ཡི་བསྟན་པ་དང་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡ་དེ་འདྲས་ཀྱི་ཐོག་ལ་ཚང་མ་གོང་བུ་གཅིག་གྱུར་གྱི་ནུས་པ་དེ་ནི་གལ་ཆེན་པོ་འདུག་བསམ་གྱི་ཡོད། ཚེ་བརྟན་རིན་པོ་ཆེ་ད་དཔེར་ན་ཅིག་རིན་པོ་ཆེ་གི་ཆིག་སྒྲིལ་གྱི་ད་ཅིག་ཐོག་ལ་ཡ་བཀའ་སློབ་ཡང་ཡང་ཕེབས་བསྡད་ཀྱི་ཡོད་རེད། ད་ཅིག་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཆིག་སྒྲིལ་ཐོག་ཏོག་ཙམ་ཅིག་གོད་ཆག་འགྲོ་གི་འདུག་ཟེར་བསམ་ཚུལ་དེ་འདྲའི་གླེང་སློང་མང་པོ་ཡོང་བསྡད་ཀྱི་འདུག་ཅིག་རིན་པོ་ཆེ་གིས་དེ་ཆིག་སྒྲིལ་ཡོང་ཡས་ཀྱི་རྒྱུ་རྐྱེན་གཙོ་བོ་ཅིག་ག་རེ་གཟིགས་ཀྱི་འདུག་བོད་མི་ཚོའི་ངོས་ནས་ཆིག་སྒྲིལ་དགོས་པ་ལ་ཡ་ཅིག་བློས་བཏང་དགོས་ཡ་དེ་ག་རེ་བློས་བཏང་དགོས་ཀྱི་རེད། སུ་ཅིག་བདག་པོ་རྒྱག་དགོས་ཡ་དེ་ག་རེ་རྒྱག་དགོས། ད་ཆིག་སྒྲིལ་དགོས་ཡ་དེ་གལ་ཆེན་པོ་གང་ཡིན་ཟེར་ན། ང་རང་ཚོ་གི་ག་སོ་རེད། རྩ་བའི་བོད་མི་ཚོ་ད་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་གང་ཅིའི་ཐོག་ནས་གཅིག་པ་རེད། དེ་ཡོད་རེད། མི་འདྲ་བ་རྩ་ནས་ཡོད་མ་རེད། ལུང་པ་སྟོད་སྨད་ཁ་གསུམ་ག་བ་ཡིན་པ་ཡིན་ནའི་ཚང་མ་ལོག་བོད་ཡིག་ཚང་མ་ལོག་ཅིག་རྩམ་པ་ཟ་མཁན་ཡིན་པ་གཅིག་པ། མ་ཎི་འདྲེན་མཁན་ཡིན་པ་གཅིག་པ། ལྟ་སྤྱོད་གོམས་གསུམ་ཚང་མ་གཅིག་གྱུར་རེད། དེ་ཡོད་རེད། དེ་ཡིན་དུས་ཙང་ནས་གཅིག་གྱུར་གྱི་ག་སོ་གཅིག་གྱུར་བྱེད་ཡག་གི་ནུས་པ་དེ་མ་སོང་ན་ཞེ་དྲག་ཆེན་པོ་ཡོད་དེ་ཡོད་རེད། ད་དེ་ཡང་ང་རང་ཚོ་ཅིག་ནང་ཁུལ་གྱི་པ་ཅིག་དོན་དག་ཆ་ལ་ཕྲན་བུ་ཆུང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 ་ལ་ཡ་གལ་ཆེན་པོ་བརྩིས་བྱས། ད་ཅིག་ང་དང་ཁྱོད་ཟེར་རོ་དེ་འདྲས་ཀྱི་གནས་ཚུལ་གྱི་ཐོག་ནས་ཡང་དེ་འདྲས་ཀྱི་རྐྱེན་རུ་དུ་ཆིག་སྒྲིལ་ལ་ཡ་ཏོག་ཙམ་ཉམས་ཉེས་ཡོང་ཡག་གི་ག་སོ་རེད། མངོན་མཚན་དུ་མ་སོང་དེ་འདྲས་ཀྱི་སྐབས་སྐབས་ལ་ཡོང་གི་ཡོད་པ་ཡིན་ཙང་། ད་དེ་འདྲས་དེ་ཡིན་གཅིག་མིན་གཅིག་པའི་བཀག་འགོག་བྱེད་པའི་ཐོག་ནས་ད་ང་རང་ཚོ་གོང་བུ་གཅིག་གྱུར་གྱི་ནུས་པ་དེ་ཆེན་པོ་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་བསམ་གྱི་ཡོད། ལགས་སོ། ནི་རིན་པོ་ཆེ་ད་ཅིག་ཆོས་བརྒྱུད་ཁག་གི་དབུ་བླ་མཉམ་ལྷན་རྒྱས་ད་དཔེ་དངོས་གནས་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་ལ་ཡ་དངོས་གནས་ད་ཅིག་ལོ་རྒྱུས་ནང་མ་གྲགས་པའི་གི་ག་སོ་རེད། ག་སོ་ད་དངོས་གནས་ཐུགས་མཐུན་ཁྲིམས་གཙང་ཞེ་པོ་ཅིག་འདི་ཡོད་རེད་དེ། ཡིན་ནའི་ད་ཅིག་འདི་སློབ་མ་རྗེས་འཇུག་ཚོའི་ནང་ལ་ཡ་ད་ཆོས་ལུགས་སོ་སོའི་ནང་ལ་ད་ཅིག་ཆོས་ལུགས་ཀྱི་འཐེན་འཁྱེར་ད་ཅིག་ཟེར་བོད་པའི་སྤྱི་ཚོགས་ནང་ད་སྔོན་མ་ནས་གནས་ཚུལ་འདི་འདྲ་མང་པོ་ཅིག་ཉམས་མྱོང་བྱུང་ཡོད་རེད། ད་ལྟའི་དུས་ཚོད་ལ་ཡ་རིན་པོ་ཆེ་ད་ཐུགས་བསྐྱེད་པ་ཐུགས་གཞིག་གནང་བ་ཡིན་ན་ཅིག་ཆོས་ལུགས་ཀྱི་ཆོས་བརྒྱུད་ཁག་གི་དབུ་ཁྲིད་རྣམ་པའི་གི་ཐུགས་མཐུན་ཁྲིམས་གཙང་ཡོད་པ་ནང་བཞིན་བྱས་ནས་རྗེས་འཇུག་མང་ཚོགས་ནང་ལ་ཡ་འདི་དངོས་གནས་དྲང་གནས་ཆོས་ལུགས་ནང་ཁུལ་ཕན་ཚུན་མཐུན་ལམ་དང་འདི་གནས་སྟངས་འདི་ག་འདྲ་ཞིག་ཟེར་གྱི་ཡོད་ན། འདི་ཐོག་ལ་ཡ་ཅིག་ཡང་རིན་པོ་ཆེ་གཟིགས་ཚུལ་ཅིག་ག་རེ་ཡོད་ན། ཆོས་བརྒྱུད་ཁག་ནང་ལ་ད་གཙོ་བོ་བྱས་ན་གོང་ས་སྐྱབས་མགོན་ཆེན་པོའི་བཀའ་དྲིན་ལ་བརྟེན་ནས་ཆོས་བརྒྱུད་ཁག་ཚང་མ་ལ་ཐུགས་མཐུན་དམ་གཙང་དངོས་གནས་ཕལ་ཆེར་ལོ་རྒྱུས་ནང་བྱུང་མ་མྱོང་བ་ལྟ་བུ་ཞིག་ག་སོ་རེད་མེད། བླ་མ་རྣམ་པ་ཚོ་ཙམ་དུ་མ་ཟད་པའི་རྗེས་འཇུག་ཚོའི་བར་ལ་ཡིན་ནའི་ད་མི་མང་པོ་རེད། མ་གཞི་བསམ་ཚུལ་ཏོག་ཙམ་ཏོག་ཙམ་ད་ཡོང་གི་རེད། དེ་ཡིན་ནའི་ཁྱོན་ཡོངས་ནས་བཤད་པ་ཡིན་ན་དཔེ་མ་སྲིད་པའི་མཐུན་ལམ་དམ་ཚིག་གོང་བུ་གཅིག་གྱུར་ཕན་ཚུན་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཟེར་ཡ་དེ་དངོས་གནས་ཧ་ལམ་ཡོད་བསྡད་པའི་བཟོ་འདྲ་ཞིག་ཚང་མ་ལོག་པའི་དགའ་སྐོམ་ཆོག་ཤེས་བྱེད་དགོས་ཡ་ཞིག་རེད་ཤག་ད་ནི་རིན་པོ་ཆེ་དཔེར་ན་ལྷོ་ཕྱོགས་གཞིས་ཆགས་སྡེ་བ་ཆིབས་བསྒྱུར་གནང་དུས་ཙ་ནས་དཔེར་ན་ཅིག་གདན་ས་ཁག་དང་དེ་ཚོ་གང་ག་ནང་ལ་ཡ་རིན་པོ་ཆེ་གདན་འདྲེན་ཞུས་གསུང་ཆོས་ཞུས་གནང་ཡས་ད་ག་འདྲ་ཆོས་འབྲེལ་ཡིན་ནའི་རེད། ད་ག་འདྲ་ཅིག་དེ་སྔ་ང་ཚོས་ད་ཕལ་ཆེར་མཇལ་མ་མྱོང་བའི་བཟོ་འདྲ་གནས་ཚུལ་ཅིག་ང་རང་གི་སྒེར་གྱི་འདུག་མཇལ་དུས་ཙ་དེ་འདྲ་ཞིག་མཐོང་སོང་། རིན་པོ་ཆེ་འདི་དེ་ཚོའི་གནས་ཚུལ་དེ་ཚོ་ལ་ཡ་ད་དཔེར་ན་ད་དེ་ཚོ་དངོས་གནས་ཅིག་བྱས་ན་ག་སོ་གི་རེད། སྔ་མ་ཡིན་ན་ཆོས་བརྒྱུད་ཚོ་ཕན་ཚུན་སོ་སོ་ད་སོ་སོ་སོའི་ཉམས་ལེན་དང་སོ་སོ་བླ་མ་ཕར་ཚུར་མ་གཏོགས་ཅིག་གིས་དེ་འདྲའི་ཞེ་པོ་ཞེ་པོ་ཅིག་མཇལ་ཕལ་ཆེར་ཉུང་ཉུང་རེ་ཅིག་རེད་པ། བྱས་ཙང་རིན་པོ་ཆེ་དེ་ཚོ་ཅིག་གི་རྩ་བའི་མི་གདན་འདྲེན་ཞུས་ནས་ཅིག་གནང་ཡོད་ཀྱི་རེད། དེ་ཚོ་འགྱུར་བ་དེ་ཚོ་རིན་པོ་ཆེ་ག་རེ་ཞིག་ངོས་འཛིན་གནང་གི་ཡོད་ན། ད་དེ་ཚོ་རྒྱལ་བ་རིན་པོ་ཆེ་རང་གིས་དཔེ་ལམ་སྟོན་བཀའ་དྲིན་གནང་། རྒྱལ་བ་རིན་པོ་ཆེ་ད་ཆོས་བརྒྱུད་ཚང་མ་གཅིག་པ་ཡིན་པ་དང་ཨ་ནི་ཚང་མ་ལོ་གཅིག་གིས་གཅིག་ལ་ཡ་དག་སྣང་བྱེད་དགོས་ཀྱི་ཡོད་པ་དང་། གཅིག་གིས་གཅིག་ལ་ཡང་རྒྱུས་ཡོད་བྱེད་དགོས་ཀྱི་ཡོད་པ་དེ་འདྲས་ཀྱི་བཀའ་སློབ་ལམ་སྟོན་ཡང་ཡང་གནང་པ་ཡིན་ཙང་། ད་དེ་འདྲས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ཆོས་བརྒྱུད་ཁག་ཚང་མ་དེ་ནས་ད་ཡ་གི་བླ་མ་ཙམ་དུ་མ་ཟད་པའི་མང་ཚོགས་དགེ་འདུན་པ་བྱིངས་ཀྱི་ནང་ལ་ཐུགས་ག་ཟེར་བ་འགྱུར་བ་དུ་མ་སོང་ཕྱིན་བྱས། དེ་རིང་ཁ་སང་ད་ཚང་མ་གཅིག་གཅིག་ལ་ཡ་ཆོས་བརྒྱུད་བོད་ཀྱི་བོད་བརྒྱུད་ནང་བསྟན་ཚང་མ་ལོ་མ་གཞི་གཅིག་གཅིག་ལ་ཤེས་མཁན་ཅིག་གི་ངོས་ནས་བལྟས་པ་ཡིན་ན་ཚང་མ་ལོ་གཅིག་གཅིག་ལ་མ་བསྟན་པ་དང་གཅིག་གཅིག་ལ་ཡ་གང་སོང་འབྲེལ་བ་མེད་མཁན་ཞིག་རྩ་བ་ནས་ཡོད་རེད་ཡོད་མ་རེད། དེ་ཡིན་དུས་ཚང་མ་ལོ་དེ་འདྲས་ཀྱི་རྐྱེན་གྱིས་ད་ཞེ་དྲག་ཡག་པོ་འདུག་ལགས་སོ། དེ་ནས་རིན་པོ་ཆེ་ད་ཅིག་གི་བོད་ནང་ལ་ཡིན་ནའི་རེད། རྒྱ་གར་ནང་ལ་ཡིན་ནའི་རེད། ད་གང་ལྟར་ཅིག་བོད་བརྒྱུད་ནང་བསྟན་གྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཐོག་ལ་ཡ་ད་རིས་སུ་མེད་པའི་ཆོས་ལུགས་ཚང་མ་ལ་ཡ་ད་ད་རེས་སྤྱི་ཚོགས་ཀྱི་འགྱུར་འགྲོས་དང་གནས་སྟངས་ཀྱི་ཐོག་ནས་གདོང་ལེན་བྱེད་དགོས་ཡའི་གནས་ཚུལ་ཕྱི་ནང་མང་པོ་ཡོད་ཀྱི་རེད། རིན་པོ་ཆེ་གིས་ད་ད་ལྟའི་དུས་ཚོད་ལ་ད་དཔེར་ན་ད་ཅིག་གི་རིས་སུ་མ་ཆད་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཡིན་ནའི་རེད། དེ་འཛིན་གྱི་དགེ་འདུན་སྡེ་དང་ཚང་མ་ད་ཅིག་དངོས་གནས་གནས་དུས་ལ་བབ་པའི་གི་གདོང་ལེན་བྱེད་དགོས་ཡས་ཀྱི་གནས་ཚུལ་གསར་པ་ཞིག་ག་རེ་གཟིགས་ཀྱི་ཡོད་ན། དེ་ཚོ་ལ་གདོང་ལེན་བྱེད་ཚུལ་ཐབས་ལམ་ག་རེ་བསྟེན་དགོས་དགོངས་ཀྱི་འདུག་ད་དེ་ཆ་རྐྱེན་གྱི་བར་ཆད་དུ་མ་སོང་ཆེ་ཤོས་དེ་དེ་རེད་ཤག་ཕྱི་དངོས་པོའི་ཡར་རྒྱས་ཞེ་པོ་ཕྱིན་པ་རེད་བ། དེ་རྣམ་སྨིན་བྱེད་སའི་ཡུལ་མང་པོ་ཞེ་པོ་ཆགས་ཡོད་རེད་བ། དེ་ཡི་རྐྱེན་པས་ཅིག་བསླབ་པ་སློབ་གཉེར་དང་གང་ཅིའི་ཐོག་ལ་ཡང་ཏོག་ཙམ་བར་ཆད་དུ་མ་སོང་ན་ཡོང་གི་ཡོད་པ་རེད། ད་དེ་ལ་གདོང་ལེན་བྱེད་ཡ་གལ་ཆེ་ཤོས་དེ་གཞུང་ཆེན་པོ་ལ་སློབ་གཉེར་བྱེད་ཡ་ད་གལ་ཆེན་པོ་རེད། གཞུང་ཆེན་པོ་ལ་སློབ་གཉེར་བྱེད་ཅིག་གཞུང་ཆེན་གྱི་ནང་གི་བྲོ་བ་དུ་མ་སོང་རྙེད་པ་ཡིན་ན་ཨེ་ནི་ཁོ་ཇི་ལྟར་བྱས་ན་མི་ལ་མི་ཡིས་ཕར་བསླབ་བྱ་རྒྱབ་གཅིག་བྱེད་རྒྱུ་ཡོད་མ་གཉིས་བྱེད་རྒྱུ་ཡོད་མ་རེད་ཟེར་ལབ་པ་ཡིན་ན་དེ་རིང་ཁ་སང་ད་ཉན་མཁན་འདི་ཞེ་དྲག་དཀོན་པོ་རེད་ཟེར། ད་སོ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 ་རང་ཉིད་ཀྱི་བྲོ་བ་དུ་མ་སོང་རྙེད་ནང་གི་སོ་སོ་རང་གི་བསམ་བློའི་ཐོག་ནས་ད་ཅིག་ཕྱི་དངོས་པོའི་ཡར་རྒྱས་རྣམ་གཡེང་གི་རིགས་ལ་བྱས་པ་ཡིན་ན་སྐྱོན་ཡིན་པ་དང་དེ་གྱད་ཀྱི་དགེ་མཚན་མེད་པ་དང་དེ་གྱད་དེ་གྱིས་རང་ལ་གནོད་ཀྱི་ཡོད་པ་རང་གཞན་ཚང་མ་ལ་གནོད་ཀྱི་ཡོད་པ་དེ་ལ་ཡིན་ན་པའི་ནང་གི་ནང་དོན་རིག་པ་སློབ་སྦྱོང་བྱེད་ཡ་དང་ཅིག་བསླབ་པ་སློབ་གཉེར་ཚུལ་བཞིན་དུ་བྱས་པ་ཡིན་ན་འཕྲལ་ཕུགས་རྒྱང་གསུམ་གང་ཅིའི་ཐོག་ནས་དགོས་པ་དགེ་མཚན་རྒྱ་ཆེན་པོ་ཡོད་པ་དེ་སོ་སོ་རང་ཉིད་ཀྱིས་མཐོང་བ་བྱུང་བ་ཡིན་ན་ཨེ་ནི་དངོས་གནས་སྤུས་དག་པོ་ཅིག་དང་ཡག་པོ་ཅིག་མི་ཡོང་ང་བསམ་གྱི་འདུག་དེ་ནས་རིན་པོ་ཆེ་ད་ཅིག་བཙན་བྱོལ་བོད་མིའི་ད་ཅིག་སྒྲོམ་གཞིའི་ནང་ལོགས་ལ་ཡ་ད་ལྟ་ང་ཚོ་ད་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་བྱས་ཨ་ནི་ཅིག་དགེ་འདུན་གྱི་སྡེ་དང་དེ་ཚོ་གང་ག་གི་ད་གང་ལྟར་འོས་བསྡུ་དང་དེ་ཚོ་ག་ལ་ཡ་ད་གང་ལྟར་ཅིག་མཉམ་ཞུགས་གཅིག་པ་གཅིག་རྐྱང་གནང་གི་ཡོད་རེད་བ། དཔེར་ན་རིན་པོ་ཆེ་ནས་གསན་ཡོད་ཀྱི་རེད། འབྲུག་པའི་རྩ་ཁྲིམས་ནང་ལ་ཡ། ཨ་ནི་དེ་འདྲའི་ཅིག་ཡོད་པ་འདྲ་ཅིག་རབ་ཏུ་བྱུང་བ་ཚོས་ཀྱིས་འོས་བསྡུ་འབྲེལ་བའི་ཆབ་སྲིད་ནང་ལ་ཡ་ཅིག་ག་སོ་མཉམ་ཞུགས་བྱེད་མ་ཆོག་པ་ཅིག་ག་རེ་ཟེར་ན་ཁོ་ཚོའི་རྒྱུ་མཚན་འདི་ད་རབ་ཏུ་བྱུང་བ་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་རེད། ད་ཁྱིམ་གྱི་བྱ་གཞག་དེ་གི་དེ་མཚམས་བཞག་དགོས་ཀྱི་ཡོད་རེད་ཅེས་དེ་འདྲའི་གི་རྒྱུ་མཚན་བསྟན་ནས་དེ་འདྲའི་ཅིག་དེ་ད་མེད་པ་འདྲ། དེ་འདྲའི་ཅན་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་དཔེར་ན་ཅིག་རབ་ཏུ་བྱུང་བ་ཚོས་ཀྱི་ཆབ་སྲིད་ནང་ལ་ཡ་ཞུགས་དང་མ་ཞུགས་ཟེར་དེ་ལ་ཡ་སྔ་མོ་ནས་བགྲོ་གླེང་ཅིག་ཡོང་བསྡད་ཀྱི་ཡོད་རེད། རིན་པོ་ཆེ་སྐུ་སྒེར་གྱི་དགོངས་པ་ལ་ཡ་དེ་རབ་བྱུང་གི་སྡེ་ཚོས་ཀྱི་ད་འོས་བསྡུ་འབྲེལ་བའི་ཆབ་སྲིད་ལ་ཡ་མཉམ་ཞུགས་བྱས་དེ་ཁོ་ཅིག་གི་རིན་པོ་ཆེ་གཟིགས་ཚུལ་ཅིག་ག་རེ་ཡོད། ད་དེ་སོ་སོ་ལ་རག་ལས་པ་རེད་བསམ་གྱི་འདུག་སོ་སོ་རང་ཉིད་ཡིན་པ་གི་ཅིག་ལྷག་བསམ་རྣམ་པར་དག་པ་དང་དངོས་གནས་དྲང་གནས་ཀྱི་ཕ་གི་ཁ་དྲང་བདེན་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཆབ་སྲིད་ཀྱི་ནང་ལ་མཉམ་ཞུགས་བྱས་པ་ཡིན་ན་རབ་བྱུང་ཁོང་པ་ཚོ་ཆབ་སྲིད་ནང་མཉམ་ཞུགས་བྱས་པ་ཡིན་ན་དེ་ལ་སྐྱོན་ག་གེ་ཡོད་ཀྱི་མ་རེད་བསམ་གྱི་འདུག་ད་དེ་འདྲས་མ་ཡིན་པ་ཡང་ཅིག་ཆབ་སྲིད་ཀྱི་འགྲན་བསྡུར་དང་སོ་སོ་གི་ག་སོ་གཙོ་བོ་ཅིག་སོ་སོ་རང་ཉིད་ཀྱི་ཁེ་ཕན་དང་དེ་འདྲས་ཀྱི་ཐོག་ནས་ཆབ་སྲིད་ཀྱི་འགྲན་བསྡུར་དང་དེ་འདྲས་ཀྱི་ནང་ལ་ཞུགས་པ་ཡིན་ན་དེ་འདྲས་རྩ་ནས་མ་རུང་བ་ཅིག་རེད། དེ་རབ་བྱུང་ཁོང་པ་ཚོས་དེ་འདྲས་རྩ་ནས་བྱེད་ཉན་གྱི་མ་རེད་བསམ་གྱི་འདུག་ཅི་སྟེ་དཔེར་ན་ད་ཁོ་ཅིག་གི་འོས་བསྡུ་འབྲེལ་བའི་ཆབ་སྲིད་ནང་ལ་ཡང་ཞུགས་པ་ཡིན་ན་རང་བཞིན་གྱིས་ཁོ་ཅིག་འགྲན་བསྡུར་བྱས་ནས་ཅིག་རང་རྒྱལ་གཞན་ཕམ་གྱི་བསམ་བློ་དེ་གྱིས་དེ་ཁོ་རང་བཞིན་གྱིས་ད་ཁོ་ཅིག་འོས་བསྡུ་ཞུགས་ཀྱི་ཡོད་ཙང་ནས་ཕར་ཕྱོགས་ཁ་གཏད་དེ་ཕམ་པར་བྱེད་པ་དང་སོ་སོ་རྒྱལ་བ་བྱེད་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་ནས་ད་ཅིག་རབ་བྱུང་གི་སྡེ་དེ་གྱིས་དེ་ཆབ་སྲིད་ལ་ཡ་ད་ཆབ་སྲིད་ཟེར་ནས་འོས་བསྡུ་དེ་འདྲ་ཆབ་སྲིད་ཞུགས་པ་ཡིན་ན་དེ་གི་ཅིག་འདུལ་བའི་ཁྲིམས་ལ་ཡ་བྱས་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་ཡོད་རེད། དེ་ག་ཚོད་ཅི་ལྟར་ངས་བསམ་ཚུལ་བྱས་པ་ཡིན་ན་དཔེ་མཚོན་དུ་བཞག་ཡིན་ན་མ་ཧཱ་ཏ་མ་གྷན་དྷི་ལྟ་བུ་ཁོ་རང་གི་ག་ཚོད་རེད་ཅིག་གི་ཐོབ་ཐང་དང་གོ་གནས་དང་དེ་འདྲ་རྩ་བ་ཉིད་ནས་དགོངས་ཀྱི་ཡོད་མ་རེད། ཁོ་རང་གི་ཕྱག་ལས་གནང་ཡ་དེ་གང་ཡིན་ཟེར་ན་མང་ཚོགས་རང་ལ་ཁེ་ཕན་རྐྱང་པའི་ཆེད་དུ་ཆབ་སྲིད་ནང་ལ་ཕྱག་ལས་གནང་གི་ཡོད་རེད། ད་རབ་ཏུ་བྱུང་བ་ཚོས་དེ་འདྲའི་རེ་བ་བྱས་པ་ཡིན་ན་ག་གེ་སྐྱོན་ཡོད་ཀྱི་མ་རེད་བསམ། དེ་འདྲ་མ་ཡིན་པར་སོ་སོ་རང་ཉིད་ཀྱི་ཁེ་ཕན་དང་ཅིག་གོ་གནས་དང་ཐོབ་ཐང་དེ་འདྲའི་གི་ཆེད་དམིགས་ཡུལ་ཟིན་ནས་བྱས་པ་ཡིན་ན་དེ་ ད་ཅི་གསུངས་པ་ནང་བཞིན་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཚར་དུས་ག་ལ་ཏན་ཏན་བྱེད་རུང་གི་ཨ་ཡོད་ས། བྱས་ཙང་ང་ཚོས་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་དཔེ་མཚོན་རེ་ཞུས་ན། ཕལ་ཆེར་2010གི་འོས་བསྡུའི་སྐབས་དེ་བ་ཡིན་པའི་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གིས་ད་བཀའ་སློབ་ཅིག་གི་ནང་ལ་ཡ། ཅིག་གྲྭ་ཚོགས་ཆེན་པོ་ཡོད་པ་དེ་གས་དེ། ད་འོས་བསྡུ་དང་དེ་འདྲའི་སྐབས་ལ་ཡ་ཆབ་སྲིད་པའི་གི་ད་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་རེད། ད་དེ་གོ་སྐབས་ལེན་ས་ཅིག་དང་ཆབ་སྲིད་པའི་བེད་སྤྱོད་བཏང་ས་ཆགས་པ་ཡིན་ན། ཨ་ནི་འདི་སངས་རྒྱས་བསྟན་པ་དང་འདུལ་བའི་ཁྲིམས་དང་འགལ་བ་རེད་ཟེར་དུས་གསུངས་ཤག་བྱས་ཙང་ང་ཚོའི་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་དང་དེ་ཚོ་ལ་ཕར་རིམ་གྱིས་གཟིགས་པ་ཡིན་ན། ད་ལྟའི་ད་ཅིག་དགེ་འདུན་གྱི་ད་རབ་བྱུང་ཚོ་དེ་འདྲའི་ནང་མཉམ་ཞུགས་གནང་ཡས་དང་དེ་གས་དེ་ད་ལོ་ཡར་རིན་པོ་ཆེ་དགོངས་ཚུལ་རུ་ཅིག་ག་རེ་ཡོད་ན། ད་ལྟ་ངས་ད་ལྟ་ཞུས་པ་ནང་བཞིན་ཡིན་པ། ད་གཙོ་བོ་སོ་སོའི་ཀུན་སློང་ལ་རག་ལས་པ། སོ་སོ་རང་གི་བསམ་བློ་གཏོང་སྟངས་ལ་ཡང་རག་ལས་པ་རེད་བསམ་གྱི་འདུག་སོ་སོ་རང་གི་བསམ་བློ་གཏོང་སྟངས་དེ་ཡག་པོ་ཞིག་ཡོད་པ་ཡིན་ན་ནི་ཁ་མིའི་སྤྱི་ཚོགས་ཀྱི་དེ་ལ་ཡང་ཞབས་ཕྱི་ཞུ་ཐུབ་ན་ཡག་རེད་བསམ་གྱི་འདུག་མ་གཏོགས། གང་ཡིན་ཟེར་ན་ང་ཚོ་བོད་ཀྱི་རབ་བྱུང་ཕོ་མོ་ཚོ་ཚང་མ་ལོ་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་མཁན་ཤ་སྟག་རེད་ཟེར་ནས་གཞན་ཕན་གྱི་བསམ་བློ་རྟག་པར་ཡིན་ནའི་ག་དུས་ཡིན་ནའི་སྐྱེ་དགོས་ཀྱི་ཡོད་རེད། དེ་ཡིན་དུས་གཞན་ལ་ཕན་པའི་ཀུན་སློང་ཅིག་ཡོད་ཚར་བའི་གཞུག་གུ་ལ་ཨ་ནི་དེ་འགྲིག་བསྡད་ཡོད་རེད་བསམ་གྱི་འདུག་དེ་འདྲས་མ་ཡིན་པའི་སོ་སོ་རང་ཉིད་ཀྱི་དོན་དག་བསམ་བློ་བཏང་པ་ཡིན་ན་དེ་འགྲིག་གི་ཡོད་མ་རེད་བསམ་གྱི་འདུག་དེ་ནས་མི་ཅི་ད་མཐའ་མ་དེ། ད་རེས་ང་ཚོ་བརྒྱུད་རིམ་འདི་ད་བོད་ཕྱི་ནང་གཉིས་ཀ་ལ་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་བརྒྱུད་ལམ་འདིའི་ཐོག་ནས་རིམ་ཅན་གྱི་ད་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཚོ་ལ་ཡང་ད་གོང་དུ་ངས་བཀའ་འདྲི་མ་ཞུས་པའི་ནང་ལ་ཡང་དོན་ཚན་གཞན་དག་དང་ཨ་ནི་ཡང་རིན་པོ་ཆེ་ཅིག་ལམ་སྟོན་བཀའ་སློབ་གནང་ཡ་ན་སྙིང་བསྡུས་ཤིག་བཀའ་གནང་རོགས་ཞུ། ད་ང་ཚོ་གལ་ཆེ་ཤོས་ག་རེ་རེད་ཟེར་ན། ད་སངས་རྒྱས་ཀྱི་བསྟན་པ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་གང་ཡིན་ཟེར་ན། ད་འགྲོ་བ་ལྷ་དང་བཅས་པའི་ཕན་བདེ་མ་ལུས་པའི་འབྱུང་གནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཟེར་ནས་ཟེར་གྱི་ཡོད་རེད། དེ་ཟེར་བ་ཙམ་ཁ་ནས་ཟེར་བ་ཙམ་མ་ཡིན་པར་དོན་དངོས་ལ་ཆ་བཞག་པ་ཡིན་ན་ཡང་། ད་འགྲོ་བ་མིས་མཚོན་པའི་གང་ལྟར་སེམས་ཅན་དང་རྟོགས་ཚད་ཚང་མ་ལོ། སྡུག་བསྔལ་མི་འདོད་མཁན་དང་བདེ་སྐྱིད་འདོད་མཁན་ཤ་སྟག་རེད་དེ་ཡོད་རེད། ཨ་ནི་སྡུག་བསྔལ་ཞི་ཡག་དང་བདེ་སྐྱིད་ཐོབ་ཡག་གི་ད་ཐབས་ལམ་ཟབ་ཤོས་དེ་ཨ་ནི་ཆོས་ཀྱི་བསླབ་བྱའི་ཐོག་ནས་རང་གི་སེམས་རྒྱུད་འདུལ་ཡག་དེ་རེད་ཤག་དེ་ཡིན་དུས་ཙང་ནས་ད་དེ་སེམས་རྒྱུད་འདུལ་ཡག་བྱེད་ཡག་ལ་ཡང་ཆོས་ཀྱི་བསླབ་བྱ་དེ་གལ་ཆེན་པོ་ཡིན་དུས་ཙང་དེ་ང་ཚོ་སྐྱ་སེར་ཕོ་མོ་རྒན་གཞོན་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་ད་དེ་གལ་ཆེན་པོ་ཡིན་ཙང་དེ་ཡང་དེ་ནི་ཆོས་བྱེད་ཟེར་དུས་ང་རང་ཚོ་ཅིག་ཕྱིའི་ཅིག་ཕྱག་འཚལ་སྐོར་སྦྱོང་བྱེད་ཡག་དང་ཅིག་མཆོད་མཇལ་ཞུ་ཡག་ཙམ་མ་ཡིན་པ་ཨ་ནི་ནང་པའི་ཆོས་དངོས་གནས་དེ་ག་རེ་ཡིན་དེ་ཚང་མས་སློབ་སྦྱོང་བྱེད། སྤྱིར་བཏང་མ་གཞི་སངས་རྒྱས་ཀྱི་ཆོས་ཟེར་ཡག་དེ་དཔེ་མ་སྲིད་རྒྱ་ཆེན་པོ་གཏིང་ཟབ་པོ་རྒྱ་མཚོ་ཆེན་པོ་ལྟ་བུ་ཞིག་རེད། དེ་ཡིན་ན་ཡང་རང་རང་གི་བློ་གྲོས་དང་མཐུན་པའི་སྒོ་ནས་དཔེར་ན་རྒྱ་མཚོ་ནང་ནས་ཐུར་མ་གང་ཙམ་ཞིག་མ་གཏོགས་འཐུང་མ་ཐུབ་པ་ཡིན་ན་ཡང་། དེ་དཔེ་མ་སྲིད་པའི་ཕན་ཐོགས་དགེ་མཚན་ཆེན་པོ་ཡོད་པ་ཡིན་དུས་ཙང་ནས་བོད་ཕྱི་ནང་གཉིས་མཚོན་པའི་ད་ག་བ་ས་གནས་ག་བ་ཡོད་མཁན་ང་རང་ཚོའི་ཁོངས་སུ་གཏོགས་པ་ག་བ་ཡོད་པ་ཡིན་ན་དེ་ཚོ་ཚང་མ་ལོ་རང་དོན་རང་གཅེས་ཀྱི་ཐོག་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ད་ང་རང་ཕྱི་ལོགས་ལ་ཡོད་མ་རེད། ང་རང་ཚོ་རང་གི་རྒྱུད་ལ་ཡོད་རེད། དེ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡ་ལ་ཡ་ཚང་མས་ཨ་ནི་ཐུགས་བརྩོན་གནང་ཐུབ་པ་ཡིན་ན་རང་གཞན་ཚང་མ་ལོག་གི་རང་གཞན་ཚང་མ་བདེ་སྐྱིད་ལེགས་ཚོགས་ཐམས་ཅད་དེ་ལ་བརྟེན་ནས་ཨ་ནི་འགྲུབ་ཐུབ་ཀྱི་རེད་བསམ་གི། ལགས་སོ། ཁོ་རེ་བསྟན་པའི་གསལ་བྱེད་གོང་མ་ཁྲི་ཆེན་རིན་པོ་ཆེ་ད་རིང་འདིར་ཆིབས་བསྒྱུར་གནང་ང་ཚོ་འདུག་བྱས་བཅར་འདྲི་ཞུ་ཡའི་གོ་སྐབས་གནང་བ་དེ་ལ་ཡང་བསྐྱར་དུ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཁོ་རེ་བསྟན་པའི་གསལ་བྱེད་གོང་མ་ཁྲི་ཆེན་རིན་པོ་ཆེ་ཨ་ནི་འདས་པའི་བདུན་ཕྲག་གཅིག་ཙམ་རིང་ལ་ཡ་མེ་རི་ལེན་ཡོད་པའི་ས་སྐྱ་ཆོས་ཚོགས་ཀྱི་གདན་འདྲེན་གསོལ་འདེབས་ཞུས་པ་བཞིན་དེ་ལ་ཡ་ཅིག་ཕྱི་ནང་མི་རིགས་ལ་ཡ་ཆོས་འབྲེལ་གནང་ཡ་གཙོས་པའི་ཨ་ནི་དེ་ཅིག་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ལ་ཆིབས་བསྒྱུར་གནང་ཡ་དང་ད་ག་ནང་བཞིན་རེས་གཟའ་པ་སངས་རེས་གཟའ་མིག་དམར་ཉིན་མོ་ལ་ཡ་ཨ་ནི་དེ་རླུང་འཕྲིན་ཁང་ལ་ཡ་ང་ཚོས་གདན་ཞུ་གསོལ་འདེབས་ཞུས་པ་ནང་བཞིན་ཆིབས་བསྒྱུར་གནང་ནས་གོང་དུ་རྣམ་པ་ཚོས་གསན་པའི་ཨ་ནི་བཅར་འདྲི་འདུག་ཅེས་ཞུས་པ་ཡིན། ཨ་ནི་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་ཝ་ཤིང་ཊོན་ཁུལ་གྱི་མཛད་འཆར་ལེགས་པར་གྲུབ་ནས་ད་རང་སྔ་དྲོ་ནིའུ་ཡོག་གི་ནང་ལ་ཡོད་པའི་བྱང་ཨ་རིའི་ས་སྐྱའི་ཨ་ནི་གདན་ས་ལ་ཡ་ཆིབས་ཞལ་འདུག་ཅེས་བསྒྱུར་ཡོད་རེད། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་ཉེ་དུས་རྒྱ་ནག་གཞུང་གིས་ཕྱོགས་མང་པོའི་ཐོག་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་གནོན་ཤུགས་སྤྲད་ནས་ཐེ་ཝན་རྒྱལ་ཁབ་བཀག་འགོག་བྱེད་ཀྱི་ཡོད་པའི་སྐོར་དང་། ད་ག་ནང་བཞིན་ཉེ་ཆར་མཇུག་སྒྲིལ་བའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་ཐེངས་30པའི་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་ཡང་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་ལ་ཡང་གསན་གཟིགས་གནང་བ་དེ་ལ་ཡང་ཨ་རི་རླུང་འཕྲིན་ཁང་ལ་ཡོད་པའི་ལས་བྱེད་ཚང་མས་རྣམ་པ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ལས་མཚམས་འཇོག་ཞུ་ཆོག་པ་ཐུགས་རྗེ་གནང་།